སྙིང་པོ་ཞེས་བྱ་བ་འདི་ལ། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་རིམ་གསུམ་ལས་གཉིས་པ། དེ་ལ་ཡང་། སྦྱོར་བ་ལྷག་མཐོང་གི་སྟེང་དུ་ཞི་གནས་སྒོམ་པ་དང་། དངོས་གཞི་ཚོགས་གཉིས་ལས་འོང་བའི་ལྷག་མཐོང་དབུ་མའི་ལྟ་བ་སྒོམ་ཚུལ། མཇུག་བརྟན་པ་ཐོབ་ནས་བྱིན་རླབས་ཟུང་འབྲེལ་དུ་ཉམས་སུ་བླང་ཚུལ་བསྟན་པ་དང་། དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་དང་ལྷག་མཐོང་གི་སྐབས་དེ་རེད་འགྲོ་རེད། དེ་ནས་དེ་བཟོ་དུས་ད། གཉིས་པ་ལྷག་མཐོང་སྒོམ་པ་ལ་གསུངས་རེད། ཞི་གནས་དང་ལྷག་མཐོང་ཟེར་གྱི་དེ་གཉིས་གཞི་མཐུན་མེད་པ་མ་རེད་དེ། དེ་ནས་ལྷག་མཐོང་མ་ཡིན་པའི་ཞི་གནས་རྐྱང་པ་དེ་འདྲ་མང་པོ་ཅིག་ཡོད། དེ་ཡིན་དུས་སྤྱིའི་ཆ་ནས་ཞི་གནས་ཟེར་གྱི་དེ་གི་མིང་རང་གི་ཐོག་ནས་གོ་བ་བླང་དགོས་ན། ཞི་ཟེར་གྱི་དེ་ད་ལྟ། ད་སྐད་ཅིག་ཀྱང་ཟེར་མི་འདུག་བརྟན་པོར་མི་སྡོད་པ། དེ་ནས་ཡུལ་ལ་བརྗེ་ལེན་རྐྱང་རྐྱང་བྱས་ནས་རྒྱུག་འདོད་ཀྱི་རྟོག་པ་འདི་ཅུང་ཟད་མི་ཞི་ནས། རང་གི་དམིགས་པ་གཏོད་ས་གང་ཞིག་ཡིན་པ་དེ་གི་ཐོག་ཏུ་དེ་ནས་བརྟན་པོ་བྱས་ནས། དེ་ནས་ད་གནས་བསྡད་མཁན་གྱི་བློ་རིག་ཏིང་ངེ་འཛིན་དེ་འདྲ་ཅིག་ལ་ཞི་གནས་ཟེར། ཞི་ཞེས་པ་དེ་དེའི་རྟོག་པ་རྒོད་པོ་དེ་ཕར་ཞི་སོང་གི་གོ། གནས་ཟེར་ཡ་དེ། དེ་ནས་དམིགས་རྟེན་གང་ལ་གཏད་ཡོང་ན་དེ་གི་ཐོག་ཏུ་བློ་དེ་བརྟན་པོ་བྱས་ནས་གནས་སོང་བ་དང་། དེ་འདྲ་གཅིག་གི་ཐོག་ལ་སྤྱིར་བཏང་ཟེར་ན་ཞི་གནས་ཞེས་པའི་མིང་ཐོག་གི་གོ་བ་དེ་དེ། དེ་ནས་དེ་བཟོ་འོང་དུས། དཔེར་ན་གསང་བ་འདུས་པ་གི་ཁྲིད་ཀྱི་ནང་དུ་གསུངས་འོང་དུས་ལས། ད་ལྟ་ང་ཚོ་རླུང་གི་འགྲོ་སྟངས་འདི་དང་། དེ་ནས་ཕྱིར་རྟོག་པ་དང་། དེ་ནས་ཚོགས་དྲུག་གི་ཤེས་པ་གཞན་མ་ཚང་མ་འགྲོ་སྟངས་དེ་གཅིག་པ་འདྲ་རེད་ཡོད་རེད་གསུངས། ད་ལྟ་དུས་རྒྱུན་ཅི་རེད་ཟེར་དུས་རླུང་འདི། དེ་ནས་ཕྱིར་ཕར་གཅིག་འགྲོ། ནང་དུ་གཅིག་རྔུབ། ཅུང་ཟད་གཅིག་གནས། ད་ཚེ་ཆུང་ཆུང་ཟེར་བསྡད་རེད། དབུགས་ཕར་གཏོང་ཚུར་གཏོང་བཟོ་འདུག་དེ་རེད་མ་གཏོགས་པ་ཕར་ཕྱི་ལ་མངགས་ནས་ཡུན་རིང་འདུག་ལེ་མ་རེད་ལ། ནང་ལ་རྔུབ་ནས་ཡུན་རིང་འདུག་ལེ་མ་རེད། དེ་གནས་ནས་ཡུན་རིང་མི་འདུག་མི་འདྲ་ཅིག་ད་རླུང་དེ་འདི་འདྲ་ཅིག་ད་ལྟ་རེད་དེ་འདུག་ལ་གོ་རུང་། དེ་འདི་འདྲ་རེད་འདུག་རྒྱུ་གི་གནད་ཀ་འདྲ་དེ་ག་ན་ཐུག་དེ་ཡོད་ལེ་རེད་ཟེར་ན། རྟོག་པ་དེ་དེ་འདྲ་རེད་བསྡད་དུས། དེ་ནས་དེ་གི་དབང་གིས་རླུང་དེ་རྒྱུ་འགྲོ་དེ་དུད་འགྲོ་རེད་བསྡད་ཡོད་ལེ་རེད་ཟེར་སོང་། དེ་ད་དེ་བཟོ་འོང་དུས་དུས་རྒྱུན་རྟོག་པ་འདི། དེ་ནས་དཔེར་ན་བུམ་པ་འདྲ་ཅིག་ལ་དྲན་ཚེ་ཅིག་བཟོ་འོང་། དེ་མིན་ས་ཅིག་ལ་ཚུར་ལྡོག་འོང་། གཞན་དག་ཅིག་དྲན་འོང་། དེ་འདྲའི་བཟོ་ཅི་ཡང་འགྲོ་བཞིན་ཡོད་རེད། མིག་གཟུགས་ལ་འཇུག་འགྲོ་དུས་མིག་གི་གཟུགས་ལ་ལྟ་ས་ཅིག་བྱས་ཡོང་། ཚུར་ལྡོག་ལེ་འདྲ་ཅིག་བྱས། ཅུང་ཟད་གནས་ལེ་འདྲ་ཅིག་བྱས་འོང་། གཞན་མ་ཅིག་ལ་ལྟ་དེ་ཅི་ཡང་འགྲོ་བཞིན་ཡོད། རྣ་བ་གི་སྒྲ་ལ་བལྟས་འགྲོ་དུས་ལས་སྒྲ་དེ་ཐོས་ཙམ་ཅིག་བྱས་འོང་། ཚུར་ལྡོག་ལེ་འདྲ་ཅིག་བྱས། ཅུང་ཟད་གནས་ལེ་འདྲ་ཅིག་བྱས། ཚོགས་དྲུག་གི་ཤེས་པ་ཚང་མ་དེ་འདྲ་ཅུང་ཅུང་བཟོ་ནི་རེད་མི་སྲིད་པ། བརྟན་པོ་བཟོ་ནས་ཡུལ་གཅིག་གི་སྟེང་དུ་ལས་རྒྱུན་རིང་ལ་བཟོ་ནས། དེ་གནས་མཁན་གྱི་ཧ་ལམ་མེད་རེད། ད་ཞི་གནས་ལྟ་བུ་གི་བློ་དེ་མ་བྱུང་གི་བར་དུ་ལ་ཧ་ལམ་མེད་འདུག་ལ། བློ་དེ་དུད་འགྲོའི་སེམས་ཁོ་ཚོས་རླུང་གིས་བསྐྱོད་བསྡད་ཡོད་རེད། དེ་ཡིན་དུས་ད་འདི་མདོ་གི་སྐབས་སུ་ད་ཞེ་རེ་རླུང་གི་དབང་གིས་རེད་ཟེར་མི་དེ་ད་སྔགས་ཀྱི་ནང་གི་བཤད་སྟངས་ཅིག་རེད། ནས་རླུང་དེ་རྣམ་རྟོག་གི་རྟགས་རེད་དེ་ཡོད་རེད་དེ་ལས། དེ་ནས་རླུང་དེ་ག་ན་ཁྲིགས་སོང་ན་རྣམ་རྟོག་དེ་དེ་ན་འགྲོ་འདུག་ཡོད་ལ་རེད་ཟེར་ནས། དེ་ནས་དེ་ཚོ་ད་སྤྱིར་བཏང་སྔགས་ཀྱི་སྐད་ཆ་རེད། མདོ་གི་ནང་ལ་རླུང་དེ་ཡོད་ཟེར་ལེ་མ། དེ་ཡིན་ན་ཡང་དེ་ནས་ཡིད་ཀྱི་ཤེས་པ་རྟོག་བཅས་འདི་དམིགས་པ་གཅིག་གི་སྟེང་དུ་ཡུན་རིང་མི་འདུག་པ་ག་ས་ག་ལ་བརྗེ་ལེན་བྱེད་འགྲོ་བ་དེ་ང་ཚོས་ཀྱི་རྟོག་པ་ལ་ཅིག་ལྟ་དགོས་ལ་ཡིན་ན། དེ་མྱོང་བ་གི་ཐོག་ནས་གྲུབ་བསྡད་རེད་མ་གཏོགས་གནས་ཞུ་ཡ་མ་རེད། དེ་འདྲའི་བཟོ་འགྲོ་དུས་ལ་དེ་ནས་ཁ་སང་མགོ་ནས་བཤད་པ་ལྟར་དུ་བྱས་ནས། དེ་ནས་ཉེས་པ་ལྔ་ངོས་ཟིན་པ་བྱས། འདུ་བྱེད་བརྒྱད་དེ་གཉེན་པོ་འདུ་བྱེད་བརྒྱད་བསྟེན་སྟངས་སོགས་ལས་པ་སྤུ་རིས་ངོས་སྤུ་རིས་ཟིན་པ་བྱས་ནས། དེ་ནས་ཞི་གནས་ཀྱི་གནས་བཞི་ཟེར་མི་འགྲོ་དང་། འཇོག་ཐབས་གསུམ་སྟེ། དེ་ནས་གནས་བཞི། སྟན་མི་གཡོ་བ། ལུས་མི་འགུལ་བ། མིག་གི་རྫི་མ་མི་འཁྲབ་པ། སེམས་མ་ཡེངས་པ་ཟེར་མི་འདུག་དེ་འདྲ་ཞི་གནས་ཀྱི་གནས་བཞི། དེ་ནས་འཇོག་ཐབས་གསུམ་སྟེ། དམིགས་རྟེན་དེའི་སྟེང་དུ་དང་པོ་སྒྲིམ། བར་དུ་ལྷོད། ཐ་མ་རང་སོར་བཟུང་བ་སྟེ། དེ་གསུམ་དེ་དག་ཚང་མ་སྐབས་སུ་ཤེས་བཞིན་དེ་གིས་རང་གི་བློ་དེ་དམིགས་རྟེན་གྱི་སྟེང་དུ་གནས་ལུགས་ག་འདྲ་བྱས་ནས་གནས་འདུག་རང་གི་བློ་དེ་ག་ནས་ག་ན་ལ་འཕྲོ་དེ་དེ་ངོས་ཟིན་སོང་བཟོ་ནས་ཤེས་བཞིན་དེ་གི་ས་ར་དེ་འདྲ་བཟོ། དེ་ནས་མི་མཐུན་ཕྱོགས་དེ་ལྷ་རེ་བཞིན་དུ་དྲན་པ་དེ་གི་གཉེན་པོ་རེ་རེ་བཞིན་དུ་ཚུར་བསྟེན་ཤེས་མཁན་འདྲ་ཅིག་བཟོ་ནས་དེ་འདྲ་དེ་འདྲ་ཟིན་ཅིག་སྒོམ། དེ་འདྲ་དེ་འདྲ་བཟོ་ནས་ཅིག་བློ་དེ་བཟུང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 ་དེ་འདྲ་བཟོ་འོང་ལ་ཡིན་ན། དེ་ནས་ཞི་གནས་ཀྱི་གོ་བ་དེ་ད་བཤད་པ་ཁེ་རུ་མ་གི་གོ་ཐོག་ལ་མ་རེད། དེ་བཟོ་འོང་དུས་ལས་བློ་ཡོད་ཐག་དེ་ནང་ལ་ཅུང་ཟད་དེ་ནས་བརྩོན་འགྲུས་འདྲ་ཅིག་བཟོ་ནས་འབད་བརྩོན་ཅིག་བཟོ་ནས། ང་རང་གི་བློ་དེ་དམིགས་རྟེན་གྱི་སྟེང་དུ་ཕར་ཡུན་རིང་ལ་ལ་བཞག་ནས། ལག་ལེན་གྱི་ལྟར་ནས་དེ་འདྲ་ཅིག་བཟོ་དགོས་ལ་ཡིན་ན། དེ་ངོས་ཀྱིས་ཟིན་འོང་ལ་རེ་ཁོ་རང་དེ་ཐོག་གི་གོ་བ་ཙམ་ཞིག་མ་ཡིན་པ། དེ་ནས་རང་གི་བློ་དེ་དེ་འདྲ་ཞིག་ཅིག་སྦྱོང་འོང་ལས་སྦྱོང་བརྡར་ཅིག་ཕུལ་འོང་ལ་ཡིན་ན། དེ་ནས་ ར་གྱི་ཁྲོད་ཡོང་བའི་སྐོར་དཔེ་ཆ་ནང་ནས་བཤད་འདུག་རྒྱུ་གི་དོན་དག་འདི་དང་། དེ་ནས་རང་གི་བློ་དེ་འཇོག་སྟངས་གཉིས་ཀྱི་བར་ལམ་དེ་ན་དང་། དྲན་ཤེས་ཀྱི་ཚོར་སྟངས་ཟེར་ད་ངོ་མ་འདི་འདྲ་འདི་འདྲ་རེད་འདུག་བསམ་བསམ་བྱས་ཕར་བློ་འཕྲོད་མ་ཕྱིན་གྱི། དེ་ནས་དཔེ་ཆ་དེ་ལ་ང་རང་གི་བློ་རྙིང་པ་དེ་འདྲའི་ལྡན་མཁན་གྱི་དེ་འདྲ་ཅིག་སླེབས་འོང་རེད། རང་གི་བློ་སྦྱོང་ནས་དེ་འདྲ་བཟོ་འོང་ལ་ཡིན་ན། དེ་བཟོ་འོང་དུས་དེ་འདྲ་བྱས་ནས་དེ་ནས་ཞི་གནས་ཀྱི་ཚུལ་དེ་ལ། དེ་འདི་ནང་ད་ཁྲིད་ཡིག་གི་སྐོར་ཟེར་ནས་དེ་རེད་དེ་ཡོད་རེད་དུས་ལས། དེ་ནས་དེ་གཞུང་བཤད་ཀྱི་དཔེ་ཆ་གི་གོ་བ་ལེན་སྟངས་དེ་ཙམ་ཞིག་གིས་དྲན་མེད་འཐུས་མ་རེད་དུས་ལས། ལག་ལེན་གྱི་ཐོག་ཏུ་ཐག་བཅད་ནས། དེ་ནས་ཅི་ཟེར་དགོས་རེད་གོ་ད། ལག་ལེན་འགྲོ་མ་སོང་ན་དེ་བསྟར་ནས་ཆ་ཕར་ཞུགས་ཐུབ་དགོས་རེད། དེ་མ་ཐུབ་ཀྱི་བར་དུ་དེ་ནས་འདི་ཚོ་གི་ནང་གི་གོ་བ་དེ་བརྒྱ་ཆ་100་འོང་མ་རེད། འོང་ལེ་མ་རེད། དེ་ཡིན་དུས་ལས། དེ་ཞི་གནས་ཟེར། དེ་ནས་ཞི་གནས་ཀྱི་རྗེས་ལ་ལྷག་མཐོང་ཟེར་འོང་དུས་ད་ལྷག་མཐོང་ཟེར་འོང་རྒྱུ་དེ་སྤྱིར་བཏང་གི་བྱས་ན་ལྷག་ཟེར་རྒྱུ་དེ། དེ་ནས་དུས་རྒྱུན་ངེད་ཚོ་ཀུན་རྫོབ་ཀྱི་ཆོས་འདི་ཚོ་ཚང་མ་ཡུལ་དུ་བྱེད་འདོད་མེད་ཀྱི། དེ་ནས་ཀུན་རྫོབ་འཇལ་བའི་གི་ཡུལ་ཅན་གྱི་ཤེས་པ་འདི་ཚོ་ཚང་མ་གི་མཐོང་སྟངས་དེ་ལས་ལྷག་སེ་མཐོང་སོང་གི་དོན་དག་དེ་དོན་དུ་ད་གནས་ལུགས་མཐོང་སོང་གི་གོ་བ་རེད། དེ་ཡིན་དུས་ལྷག་མཐོང་སྒོམ་ཟེར་ན་ད། དེ་ཡི་གནས་ལུགས་སྒོམ་ཟེར་ལ་དེ་གཅིག་པ་རེད་དེ་ཡོད་རེད་དེ་ལས། ཆོས་རྣམས་ཀྱི་གནས་ལུགས་བདག་མེད་གཉིས་ཀྱི་དོན་དག་དེ་སྒོམ་རྒྱུ་དེ་རེད། ལྷག་མཐོང་ཟེར་དུས་བདག་མེད་གཉིས་རྟོགས་པའི། བདག་མེད་གཉིས་དང་པོ་ཐོས་བསམ་གྱི་སྒོ་ནས་གཏན་ལ་དབབ། བདག་མེད་གཉིས་ཐོས་བསམ་གྱི་སྒོ་ནས་གཏན་ལ་དབབ་ཟིན་པའི་བདག་མེད་གཉིས་ཀྱི་དོན་དེ་སྔར་གྱི་ཞི་གནས་ཀྱི་སྟེང་དུ་བཞག་ནས་སྒོམ་འོང་རྒྱུ་དེ་ལ། དེ་ནི་ལྷག་མཐོང་ཟེར་ལ་རེད་དུས་ལ་བདག་མེད་གཉིས་རྟོགས་པའི་ཤེས་རབ་དེ་རེད། ལྷག་མཐོང་དེ། ལྷག་ཟེར་རྒྱུ་དེ། དེ་ཀུན་རྫོབ་ཀྱི་མཐོང་སྟངས་ལ་ལྷག་ཟེར་རྒྱུ་གི་དོན་དམ་གྱི་གནས་ལུགས་སེམས་ཀྱི་རང་བཞིན། འགའ་རེ་གི་སྒྲ་བཤད་ཀྱི་ནང་དུ་སེམས་ཀྱི་གནས་ལུགས་ལྷག་གི་རེ་མཐོང་བས་ན་ལྷག་མཐོང་སྐྱེས་པ་ལྟ་བུ་དེ་འདྲ་ཡང་བཤད་འདུག་གང་ལྟར་དེ་བྱས་ན་ཆོག་ན་ཅིག་དེ་རེད་རྒྱུ་ནི། འདི་ལྷག་ཟེར་འདུག་ཅིག་དེ་དོན་དམ་གྱི་གནས་ལུགས་རྟོགས་པའི་གོ་བ་རེད། དེ་ཡིན་དུས་ལས་གཉིས་པ་ལྷག་མཐོང་སྒོམ་པ་ལ་གཉིས་ཏེ་གསུངས། ཀླུ་སྒྲུབ་རྗེས་འབྲང་གི་མན་ངག་ལྟར་སྒོམ་པ་དང་བྱམས་པའི་རྗེས་འབྲང་གི་མན་ངག་ལྟར་སྒོམ་པ་དེ་ལྟར་འདིའི་མན་ངག་གཉིས་ཏེ། དེ་ནི་གནད་མ་འདྲ་བ་གཉིས་རེད་ཡོད་ལ་མ་རེད། ཡིན་ན་ཡང་ས་ར་སྟོང་པ་དང་ས་རྩ་འདོན་བཟོ་སྟངས་ཅུང་ཟད་ཅུང་ཟད་ཚུལ་མི་འདྲ་མ་གཅིག་ཡིན་ན་ཡང་མཐར་ཐུག་གི་ལྟ་བ་ངོ་འཕྲོད་ནས་དངོས་གཞི་གི་སྐབས་དེ་ན་ལ། སྒོམ་ཐབས་ཀྱི་ཐོག་ནས་སྤྲོས་སྟངས་ཀྱི་ཐོག་ནས་ཅུང་ཟད་གསལ་བ་དང་སྟོང་པ་རྩ་འདོན་བཟོ་སྟངས་ཁྱད་རེ་མ་གཏོགས་པ། དངོས་ཀྱི་ངོ་མ་ཁོ་རང་ཕྲ་རགས་ཀྱི་སྟེང་དུ་འཇོག་སྒོམ་བཟོ་འོང་དུས་ནས་འདི་གཉིས་ནི་ཁྱད་འོང་གི་ཡོད་མ་རེད་དེ། དེ་ཁྲིད་སྟངས་འདྲ་དེ་ད་ཅུང་ཟད་སོ་གཉིས་ཡོད་དུས་དེ་ནི་ཀླུ་སྒྲུབ་རྗེས་འབྲང་གི་མན་ངག་ལྟར་དུ་སྒོམ་པ་དང་བྱམས་པའི་རྗེས་འབྲང་གི་མན་ངག་ལྟར་དུ་སྒོམ་པའོ་ཟེར། དེའི་ནང་ནས་དང་པོ་ཀླུ་སྒྲུབ་རྗེས་འབྲང་གི་མན་ངག་ལྟར་དུ་སྒོམ་པ་དང་པོ་ནི། སོར་འདི་ལ་བསོད་ནམས་མིན་པའི་དང་པོ་ལྡོག་བར་དུ་བདག་ནི་ལྡོག་པ་དང་། ཐ་མར་ལྟ་ཞིག་ཀུན་རྫོབ་པ། གང་གིས་ཤེས་ཏེ་མཁས་པ་ཡིན། ཞེས་པ་ལྟར། ད་ལས་དང་པོ་པ་ཡི་གང་ཟག་ཞིག་དེ་ནས་དབུ་མའི་མཐའ་བྲལ་གྱི་ལྟ་བ་མཐར་ཐུག་པ་དེ་བསྒོམ་པ་ལ་འཇུག་པར་བྱེད་པ་ལ། གོམ་རིམ་འདྲ་སྟེ། དེ་ཅི་འདྲའི་འགྲོ་དགོས་ཟེར་ན་གོམ་རིམ་གསུམ་ཡོད་ཟེར་འདི་ཚོ། དེ་ནས་རིམ་གྱིས་པའི་གང་ཟག་དེ་བཞི་ག་རེད་དེ་ཡོད་རེད། རིམ་གྱིས་པ་སྤྱོད་པ་སྔོན་འགྲོ་དེ་རིམ་གྱིས་པའི་གང་ཟག་ཟེར་འདི་དེ་གའི་ཁྲིད་རིམ་དེ་བཞི་ག་རེད། དེ་གང་ཟག་དེ་མང་ཆེ་ཞིག་ཡོད་ས་རེད། དེ་ནས་ཚེ་རབས་སྔ་མ་ལྟ་བུ་ལ་ད་གཞུང་ཚང་མཁན་དེ་ནས་རྐྱེན་ཆུང་ཆུང་གི་སྔ་མའི་ལས་ཀྱི་འཕྲོ་སྔ་མའི་སྒོམ་བསྡད་ལས་ཀྱི་བག་ཆགས་དེ་ཚོ་རྐྱེན་ཆུང་ཆུང་གི་སད་ཐུབ་མཁན་ཚོ་ད་ད་ལྟ་ཟེར་ན་དབང་པོ་ཚེ་འདི་ལ་བྱེད་དགོས་ན་དབང་པོ་རྣོན་པོ་ཟེར་དགོས་ལ་རེད། དེ་ལྟ་སྔོན་འགྲོ་ཚོ་ཟེར་ལེ་རེད་དེ། དེ་ག་རུ་བྱེད་དགོས་ན། སྐྱེ་བ་སྔ་མ་དང་ཕྱི་མ་ཚང་མ་ཚུར་ལྡང་འོང་ཁ་བྱས་ན་ལྟ་སྔོན་འགྲོ་ཅན་ཟེར་ན་ཡང་ད། སྐྱེ་བ་སྔ་མ་ལ། དེ་ནས་ལྟ་བ་སྒོམ་སྙིང་རྗེ་དེ་ཚོ་སྒོམ་དེ་ཚོ་བཟོས་བསྡད་ལས་ཅན་གྱི་རེད་བསྡད་དུས་ལས་དེ་ད་ལྟ་གི་དུས་འདི་ལ་ལྟོས་འོང་ན་དབང་པོ་རྣོན་པོ་འདི་ཟེར་ལེ་རེད་མི་འདུག་དེ་ནས་རེད་རྒྱུ་དེ་སྔོན་སྦྱོང་ཅན་གྱི་མི་ཞིག་རེད་འདུག་ལ་རེད་ན་ཁོ་རང་། དེ་ནས་དེ་བཟུང་དུ་ད་དེ་འདྲ་མ་ཡིན་པ་ལས་དང་པོ་པ་གཅིག་གིས་ཡར་བྱུང་འོང་དུས་གང་ལྟར་བསོད་ནམས་མིན་པའི་དང་པོ་ལྡོག་ཟེར་འོང་རྒྱུ་གི་འདི་གི་རྟགས་རིམ་དུ་དང་པོ་དེ་ནས་བར་དུ་བདག་ནི་ལྡོག་པ་དང་ཟེར་རྒྱུ་དང་ཐ་མ་ལྟ་ཞིག་ཀུན་རྫོབ་པ་ཟེར་འོང་རྒྱུ་རྟགས་རིམ་གསུམ་བྱས་ནས་གོམ་རིམ་གསུམ་བརྒྱུད་ནས་དེ་ནས་འགྲོ་རེད། དེའི་ནང་ནས་དང་པོ་དེ་ནི་བཀའ་འཁོར་ལོ་དང་པོའི་དགོངས་པའི་དཔྱིད། དེ་ནས་ངེས་འབྱུང་དང་ཐེག་པ་ཆེན་པོའི་ལམ་གྱི་རྩ་བ་བྱམས་པ་དང་སྙིང་རྗེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དེ་གི་རིམ་པ་དེ་ཡིན་གསུངས་ནས། དེ་འཁོར་ལོ་དང་པོའི་གི་དེ་ནས་དགོངས་པ་བསོད་ནམས་མིན་པའི་དང་པོ་ལྡོག་ཞེས་པའི་རིམ་པ་འདི་གི་སྐབས་དེ་ན་ལ། གཞན་དོན་གཉིས་ཀྱི་གཞུང་ནས་བཤད་པ་ལྟར་གྱི་རྡུལ་ཕྲན་དང་ཤེས་པ་བདེན་གྲུབ་ལྟ་བུ་དེ་འདྲ་སྒྲུབ་དགོས་པའི་ངེས་པ་རྩ་བ་ནས་ཡོད་མ་རེད། འདི་དཔེར་ན། ཆོས་འཁོར་དང་པོ་ཟེར་གྱི་དེ་ཚོ་ཆོས་འཁོར་བར་པ་ཐ་མ་ཟེར་གྱི་དེ་ཚོ་ཁྱད་གཙོ་བོ་དེ། ཆོས་འཁོར་དང་པོ་ཟེར་རྒྱུ་དེ་དོན་རྡོག་རྡོག་བྱས་ན། དེ་ནི་སྔོན་འགྲོ་བློ་སྦྱོང་གི་ཆོས་སྐོར་བསྟན་ས་དེ་རེད་དེ། དེ་ལ་ཤེར་ཕྱིན་གྱི་མདོ་ལྟ་བུ་གཅིག་གཉིས་ལ་དཔེ་ལེན་དགོས་པ་ཁ་བཤད་ན། སྤྱིའི་ཆ་ནས། དེ་ནས་ཤེར་ཕྱིན་གྱི་མདོ་འབུམ་པ་ལྟ་བུ་དེ་ལ་དཔེ་མཚོན་དགོས་ན། ཆོས་འཁོར་བར་པ་ཟེར་གྱི་ཡོད་ལ་རེད་གོ། ཤེར་ཕྱིན་གྱི་མདོ་འབུམ་པ་ལྟ་བུ་དེ་ལ་སྤྱིའི་ཆ་ནས་ཆོས་འཁོར་བར་པ་ཟེར་གྱི་ཡོད་ལ་རེད་དེ། དེ་ནས་ད་ལྟ་འདི་གི་དེ་གི་ནང་དུ་ན་ལ་ཅིག་བལྟ་འོང་ལ་ཡིན་ན། དེ་ནས་བྱང་ཆུབ་ཀྱི་སེམས་དང་། སྙིང་རྗེ་དང་། དེ་ནས་མི་རྟག་པའི་གོ་བ་སོགས། བློ་སྦྱོང་གི་གོ་བ་དེ། དེ་ནས་སྟོན་ས་གཞུང་དུམ་བུ་མང་པོ་ཅིག་རང་ཤུགས་ཀྱིས་དེ་ན་སླེབས་འོང་ནི་རེད། དུས་ཚོད་ཀྱི་ཆ་དེ་ཆོས་འཁོར་བར་པ་གི་ནང་གི་དང་པོ་དེ་རེད་དེ་རེད་དེ་རེད། གང་ལྟར་ཆོས་འཁོར་དང་པོ་རེད་དེ་རེད་ཁོ་རང་། དེ་བཟུང་དུ་དུས་ཚོད་ཀྱི་ནང་དུ་ན་ལ། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་གི་དེ་ནས་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་ལྟ་བུ་དང་། དེ་ནས་སེམས་བསྐྱེད་ཀྱི་ནང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་ལྟ་བུ་དང་། ད་མདོ་རྡོག་རྡོག་ཐེག་པ་ཆེན་པོའི་སྤྱོད་ཕྱོགས་ཀྱི་གོ་བ་ཡོངས་སུ་རྫོགས་པ་དེ་དུས་ཚོད་ནང་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་བསོད་ནམས་མཎྜལ་དང་པོ་དང་ཟེར་རྒྱུ་དེའི་ལྟ་རིམ་དེ་ངོ་སྤྲོད་བཟོ་བ་ལ་མཐའ་གཅིག་ཏུ་བྱེ་མདོ་གཉིས་ཀྱི་གཞུང་ནང་བཤད་པ་ལྟར་གྱི། དེ་ནས་ཤེས་བྱ་གི་ང་བདེན་གྲུབ་ལྟ་བུ་དེ་སྒྲུབ་དགོས་པའི་ངེས་པ་རྩ་ནས་ཡོད་མ་རེད་དེ། སྤྱིར་བཏང་ཆོས་འཁོར་དང་པོ་ཁོ་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྟན་རྒྱུ་གི་དམིགས་ཡུལ་དེ། རྡུལ་ཕྲན་དུ་ཤེས་པ་བདེན་གྲུབ་ཏུ་སྒྲུབ་རྒྱུ་དེ། དེ་ནས་ཆེད་དུ་བྱ་བའི་གི་དོན་གཏན་ནས་རེད་ཡོད་མ་རེད། དེ་ནས་ཅི་རེད་ཟེར་ན། དེ་ནས་ཆ་མེད་ཀྱི་དངོས་པོ་དེ་ཚོ་གཞི་མེད་རྩ་བྲལ་དུ་བསྟན་བཞག་ན། རེ་ཞིག་བློ་ཡུལ་དུ་ཤོང་དོ་ལེ་མ་རེད་དྲན་ནས། དེ་ཕར་སྟོང་འཁྱམས་ལྟ་བུ་བྱས་བཞག་ནས། རང་བཞིན་གྱི་ཆོས་དེ་བདེན་པ་མེད་པ་དང་མི་རྟག་པ་དང་རྫུན་པ་དང་བསླུ་བ་དང་། ཡིད་བརྟན་མི་རུང་བའི་གི་ཆོས་ལྟ་བུ་ཙམ་ཞིག་དེ་འདྲ་བྱས་ནས་ཅིག་བཤད་ནས། དེ་ནས་ཁོ་རང་ངོ་བོས་སྟོང་པའི་གི་དོན་དེ་རེ་ཞིག་བཤད་མ་ཕོད་ལེ། དེ་ནས་དེ་ཙམ་ཞིག་བཤད་ག་དུས། དེ་ནས་དངོས་སྨྲ་བའི་གྲུབ་མཐའ་དེ་རྣམས་ཀྱིས། དེ་ནས་ཅུང་ཟད་བདེན་བཞིའི་ཆོས་འཁོར་གྱི་གོ་བ་དེ་ལོག་འགྲེལ་ནི་མ་སོང་ན་དེ་འདྲ་བཟོས་ནས། དེ་ནས་ད་ལྟ་འདི་གི་བདེན་གྲུབ་ཏུ་ཚུར་སྒྲུབ་དགོས་པ་ཅིག་དེ། དེ་ནས་དངོས་སྨྲ་བ་གིས་བདེན་བཞིའི་ཆོས་འཁོར་ལ་འགྲེལ་བཤད་རྒྱག་སྟངས་དེ་ཁོ་རང་དེ་འདྲ་ཅིག་རེད་ཤོར་སོང་རེད། མ་གཏོགས་པ་ཡིན་རྒྱུ་དེ། དེ་ནས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་གི་ནང་གི་དེ་ནས་ཁྲིད་རིམ་གྱི་གོ་རིམ་སྒྲིག་སྟངས་ཀྱི་དབང་དུ་བྱས་བཞག་པ་ཡིན་ན། དེ་ནས་ཆོས་འཁོར་དང་པོའི་སྐབས་སུ་དེ་དངོས་པོ་བདེན་གྲུབ་ཏུ་ཚུར་སྒྲུབ་རྒྱུ་དེ་ཆེད་དུ་བྱ་བ་མ་ཡིན་པ། རང་བཞིན་བདེན་པ་མེད་པའི་གི་ཚུལ་དེ་ངོ་སྤྲོད་དགོས་པ་དེ། དེ་ཆེད་དུ་བྱ་བའི་བརྗོད་བྱ་གཙོ་བོ་དེ་དེ་དང་། དེ་ནས་སྤྱོད་ཕྱོགས་སྣང་ཙམ་འདི་གི་ཐོག་ཏུ་ན་ལ་དཔེར་ན་སེམས་ཅན་ལ་དམིགས་ནས་སྙིང་རྗེ་དང་། དེ་ནས་ཡང་འབྲས་བུ་སངས་རྒྱས་ལ་དམིགས་ནས་བྱང་ཆུབ་ཀྱི་སེམས་དང་། དེ་ནས་དེ་བཞིན་དུ་སྦྱིན་པ་གཏོང་སྟངས། ཚུལ་ཁྲིམས་སྲུང་སྟངས། བཟོད་པ་སྒོམ་སྟངས་ཟེར་མི་འདི་ད་གཙོ་བོ་བསོད་ནམས་ཚོགས་བསགས་ཀྱི་ཆར་གཏོགས་པའི་དགེ་རྩ་དེ་ཚོ་ཚང་མ་གཏན་ལ་དབབ་པའི་གཞི་དེ་གཙོ་བོ་བཟོས་ནས་བསྟན་པ་ཡིན་དུས་ལ། ད་ལྟའི་ལྟ་རིམ་དང་པོ་དེ་དེ་ཡིན། ད་འདི་ད་ལྟ་ཁ་སང་དུ་ཞུས་པ་བཞིན་དུ་ངེས་འབྱུང་གི་བསམ་པ་སེམས་དེ་དང་། ཐེག་པ་ཆེན་པོའི་གི་ལམ་གྱི་རྩ་བ་བྱམས་པ་ཚད་མེད་པ་དང་སྙིང་རྗེ། དེ་ནས་གི་བློ། དེ་ནས་དེ་བཞིན་དུ་ལས། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་དེ་སོགས་རྒྱུད་ལ་སྐྱེ་ཚད་རིམ་བཞིན། དེ་ནས་ད་ལྟ་འདི་གི་མར་ཤེས་དྲིན་དྲན་དྲིན་ལན་འཇལ་འདོད་ཀྱི་བསམ་པ་ཞེས་པ་ལ་སོགས་པ་དེ་རྣམས་རིམ་པ་བཞིན་དུ་བློ་སྦྱོང་ནས་རང་གི་རྒྱུད་དེ་སྤྱོད་ཕྱོགས་ཀྱི་བློ་སྦྱོང་གི་ཐོག་ནས་ཡིད་ལེགས་པར་ཁུར་ཐུབ་ནས། དེ་ནི་བློ་དེ་ཆོས་ལ་ཕར་ཟུག་ཐུབ་མཁན་ལྟ་བུ་ཅིག་བྱུང་རོགས་བྱས་པ་ཡིན་ན། ཕྱོགས་གཅིག་ནས་ད་ལྟ་འདི་གི་ཇི་སྲིད་ཚོགས་གཉིས་དམ་པ་དེ་ནི་མ་བསགས་པ། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་ཞེས་གསུངས་པ་ལྟར་དུ། དེ་ནས་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་ལ་མི་བསོད་ནམས་ཅན་ཅིག་དགོས་གསུངས། དེ་འདྲ་གསུངས་པ་རེད། དེ་ལས་དེ་བསོད་ནམས་ཀྱི་ཚོགས་གསོག་དགོས་པའི་རྒྱུ་མཚན་གཙོ་གཅིག་དེ་དེ་འདྲ་རེད། དེ་ནས་ད་ལྟ་གི་དབང་དུ་བྱས་དགོས་པ་ཡིན་ན། བློ་ཁོ་རང་གི་བློ་རིག་དེ། བློ་རིག་རྒོད་པོ་དང་བློ་རིག་མཁྲེགས་པོ། དེ་ནས་ཤེས་རྒྱུད་གྱོང་པོ་གི་རྣམ་པ་ཅན་དེ་གི་ཐོག་ཏུ་ན་ལ། དེ་ནས་ད་ལྟ་བཅོས་མིན་གྱི་གནས་ལུགས་རྟོགས་པའི་ཡེ་ཤེས་དེ། ངོ་བོ་གི་འབྱུང་ཟེར་གྱི་ད་ཧ་ཅང་གི་དེ་ནས་དཀའ་མོ་ཅིག་རེད་ཡོད་པ་རེད། དེ་ནས་དེའི་གནད་ཀྱིས། དེ་ནས་བཅོས་མིན་གྱི་གནས་ལུགས་རྟོགས་པའི་གི་དེ་ནས་ཤེས་རབ་ཡག་པོ་ཅིག་འོང་དགོས་ན། དེ་ནས་མཐར་འཛིན་གྱི་རྣམ་རྟོག་རགས་པ་དེ། དཔེར་ན་འཁོར་བ་ལ་ཆགས་བསྡད་མཁན། སེམས་ཅན་ལ་ཁོང་ཁྲོ་བ། དེ་ལ་སོགས་པའི་རྒྱུད་མ་རུངས་པ་རྩིང་པོ་རེད་དེ་ལས་དེ་ཚོ་ཚང་མ་དེ། ངེས་འབྱུང་དང་དད་པ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་འདྲའི་རིགས་ཅན་གྱི་བློ་དེ་ཡིས་ཅུང་ཟད་མི་གཅིག་ཞི་ཐུབ་འོང་ན། སེམས་རྒྱུད་དེ་ལས་རུང་རེད་འོང་ནི་རེད་ལས། དེས་ན་ད་ལྟ་རིམ་དང་པོ་དེ་དེ་ཡག་པོ་བྱས་ནས་ཁྲིད་འགྲོ་ལ་རེད་གསུངས་རེད། དེ་བཟུང་དུས། དེ་གཞིར་བཞག་གི་ཐོག་ཏུ་དེ་ནི་ལྟ་རིམ་གཉིས་པ་དེ་ཁྲིད་དགོས་དུས་ལས། བློ་གྲོས་ཀྱིས་རེ་ཞིག་ཉེས་ཀུན་འབྱུང་བའི་གནས། མེད་ཉིད་རྣམ་པར་ལྡོག་ཟིན་གྱིས་ཞེས། ལས་རྒྱུ་འབྲས་སོགས་མེད་པར་ལྟ་བའི་ལྟ་བ་ངན་པ་ནི་བཀའ་དང་པོ་འདུལ་བ་ལུང་དང་ཆོས་མངོན་པ་སོགས་ལས་ལྡོག་ཟིན་ཟེར། དེ་ནས་ཞིབ་ཆ་བྱས་ནས་དེ་ནས་ད་ལྟ་འདི་གི་དབུ་མ་རིགས་ཚོགས་ཀྱི་ནང་དུ་ལ་དེ་འདྲ་བྱས་ནས་མ་བཤད་པ་ཡིན་ཞེས་བཤད་པ་ལྟར་ཡིན་ལ། དེ་ནས་རིགས་ཚོགས་ཀྱི་ནང་ནས་ཡང་རེད། ད་ལྟ་གོང་དུ་ཞུས་པ་ལྟར་གྱི་མདོ། ཐེག་པ་ཆེན་པོའི་གི་སྡེ་སྣོད་དེ་ཚོའི་གི་ནང་དུ་བྱས་དགོས་ན་ཡང་། ཆོས་འཁོར་བར་པའི་དང་པོ་གི་ཆར་གཏོགས་པ་དེ་ཚོ་ནང་ལས། དེ་ནས་དེ་འདྲ་མང་པོ་ཅིག་འོང་འདུག་ཡོད་ལ་རེད། དེ་ཡིན་དུས་ལས་ཞེས་བཤད་པ་ལྟར་ཡིན་ལ། དེ་དག་གི་བློ་སྦྱོང་དེ་ཡི་གྲུབ་འབྲས་འདྲ་སྟེ། རྒྱུད་སྙིང་རྗེ་དང་ངེས་འབྱུང་གི་ངོ་བོ་ཅན་ལས། གནས་ནི་རང་གི་བློ་རིག་དེ་བློ་དེ་ངོ་བོ་ངེས་འབྱུང་དང་བྱང་ཆུབ་སེམས་ཀྱི་རང་བཞིན་ལས་འགྱུར་ཐུབ་ཚད་ཅན་ཅིག་ལས་ད་བློ་དེ་སྦྱོང་གཏོང་དགོས་རེད། དེ་གའི་ལྟ་རིམ་དང་པོ་དེ་གི་སྐབས་དེ་ནང་ལ་ཞེས་བཤད་པ་ལྟར་ཡིན། དེ་ནས་འདིར་ནི་ད་ལྟ་འདི་གའི་བར་དུ་བདག་ལྡོག་འདི་ས་དང་འདིར་རིག་པ་གང་གིས་ཡོད་ཉིད་ཀྱང་། ལྡོག་པར་བྱ་མཉན་པར་གྱིས་ཞེས་པའི་དོན། བར་དུ་བདག་ལྡོག་པ་དང་། ད་འདི་ནང་ཀ་ཐོག་ཀ་ཐོག་ལ་ལུང་དེ་སོ་སོ་སོ་བྱས་ན་དེ་འདྲ་ཞིག་བཞག་དགོས་ཆོག་དེ་འདི་ཆོས་ཀྱི་ས་བོན་གྱི་སྡོམ་གསུམ་རབ་དབྱེ་གི་ནང་དུ་ནང་ལ་གསུངས་འོང་དུས་ལས། སྤྱོད་པ་གཏན་ལ་དབབ་འོང་དུས་ལས་ལྟ་བ་གི་ལུང་དེ་བཞག་འདུག་ཉན་མ་རེད་ཟེར། ལྟ་བ་གཏན་ལ་དབབ་འོང་དུས་ལས་སྤྱོད་པ་གི་ལུང་དང་སྒོམ་པ་གི་ལུང་དེ་དེ་འདྲ་ཞིག་ཚུར་དྲངས་རྒྱུ་ཡོད་མ་རེད་གསུངས་རེད། ལྟ་བ་སྟོན་ས་གི་ལུང་རེད་འདུག་ན། ལྟ་བ་སྒོམ་སྟངས་དེ་ས་ལ་ཁ་བསྐོར་ནས་ཕར་གོ་བ་དེ་ན་ལེན། སྤྱོད་པ་སྟོན་ས་རེད་འདུག་ན། སྤྱོད་པ་ལ་བློ་སྦྱོང་ས་དེའི་ཐོག་ཏུ་ན་ལ་གོ་བ་ཕར་ལེན། སྒོམ་པ་སྟོན་ས་རེད་འདུག་ན། དཔེ་དེ་ཚོ་སྒོམ་པ་ཟེར་དེ་ན་ཕར་བཞག་ནས་ལྟ་སྒོམ་སྤྱོད་འབྲས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་ལུང་དེ་ཡ་འཁྲུག་མ་འཁྲུག་བཟོ་ནས་དེ་ནས་བཞག་ལུགས་དེ་གསལ་དགོས་ཉན་མ་དེ་གོ་བ་མེད་ལེ་རེད་འདུག་དེ་ཤིན་ཏུ་གནད་ཆེན་པོ་ཡིན་ས་རེད། དཔེར་ན། ད་ལྟ་ངེད་ཚོ་སེམས་ཅན་ལ་སྙིང་རྗེ་ཟེར་མི་འདྲ་དང་། དེ་བཞིན་དུ་ལས་འཁོར་བ་ལ་ངེས་འབྱུང་ཟེར་མི་འདྲ་དང་། ཚེ་མི་རྟག་པ་ཟེར་མི་འདྲ་དང་། དལ་འབྱོར་རྙེད་དཀའ་ཟེར་མི་འདྲ་འདི་ཚོ་གི་དོན་དེ་ལ་བློ་སྦྱོང་འོང་དུས་ལས། ཤ་རེ་རྟགས་དེ་གི་ལུང་དེ་ཚོ་ཚང་མ་རེ་ཡི་ཕར་གཏོང་མྱོང་ཞིག་ཡོད་དགོས་ན་འདི་རེད་རེད་ཁོ། དེ་བཟོ་འོང་དུས་སྤྱོད་ཕྱོགས་ཀྱི་བློ་སྦྱོང་བྱེད་རྫས་ཀྱི་ཁྲིད་རིམ་ཅིག་ཡོད་འདུག་ཅིག་དེ་རང་གི་ཐོག་ནས་ཅི་སྦྱོང་ཅི་སྦྱོང་ནས་གང་ལྟར་བློ་དེ་འགྱུར་འབྱུང་ཁོ། དེ་ནས་དེ་ཡིན་དུས་བློ་དེ་ངེས་འབྱུང་དང་དད་པ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་གི་རྣམ་པ་ཅིག་ནི་འགྱུར་ཐོག་བསྡད་ན་འགྲིག་བསྡད་རེད། དེ་ཙམ་ཞིག་གི་བཀའ་དོན་ཁོ་རང་འགྲུབ་བསྡད་རེད་དེ་ལས། དེ་ནས་ད་ལྟ་འདི་གི་སྣང་བ་འདི་དག་ཐམས་ཅད་ནས་དེ་ནས་གཞི་མེད་རྩ་བྲལ་དང་། སྣང་བ་འདི་དག་ཐམས་ཅད་ཚད་མས་རྩ་བ་ནས་མ་གྲུབ་གསུངས་སུ་ལ་སྙིང་རྗེ་སྒོམ་དགོས་རེད་ཞེས་པ་ལ་སོགས་པ་དེ་ཚོ་གི་ད་ལྟ་འདི་གི་གསུངས་པ་མང་པོ་འཁོར་འདུག་རྒྱུ་དེ་ག་འདྲ་རེད་འདུག་ལ་རེད་ཟེར་ན། ལྟ་བ་གི་ལུང་དེ་སྤྱོད་པ་ལ་མི་གསལ་འོང་འདུག་ལ་དེ་མི་ཤེས་འདུག་ལ་གི་རྟགས་རེད་དེ་ཡོད་ལ་རེད། དེ་ཡིན་དུས་ལ་དུད་འགྲོ་མ་ཚད་གསལ་ཉན་མ་རེད་ཚོ་གོ་བ་མེད་ལེ་རེད་འོང་ལ་རེད་ཟེར་ཆོས་ཀྱི་ས་བོན་གྱི་དེ་སོང་དེ་ཤིན་ཏུ་གནད་ཆེན་པོ་ཡིན་ས་རེད། དེ་སོང་འདུག་ལ་དེ་ནས་དེའི་གི་སྤྱོད་པ་གི་ཆ་དེ་ལ་བློ་སྦྱོང་དྲན་ན། དེ་ནས་ག་སྲིད་ད་ཅི་ཟེར་དགོས་རེད་གོ། ད་ངེད་ཚོ་དམ་བཅའ་འདྲ་ཅིག་བཟུང་མི་བཟུང་དང་། ཚིག་གི་སེམས་བསམ་འདྲ་ཅིག་ཤེས་མི་ཤེས་སོགས། དེ་ནས་དུས་རྒྱུན་ཐོས་བསམ་གཙོ་བོ་བྱེད་པའི་སྐབས་དེ་ལ་དེ་ནས་ཅིག་ཁྲིག་ཁྲིག་འདྲ་ཅིག་ཡོད་དགོས་རེད་ལས། དེ་ལས་ཧེ་རེ་རྩིས་ཆེན་དུ་མི་བཟོ་ནས་ང་རང་གི་བསམ་པ་འདི་ལ་སྤྱོད་པ་གི་བློ་སྦྱོང་དུས་ལས་སྤྱོད་པ་གཏན་ལ་དབབ་ས་གི་གཞུང་ནང་ལ་བཤད་ཡོད་པའི་ངོ་མ་ཁོ་རང་ལམ་རིམ་དེ་ང་རང་གི་རྒྱུད་ལ་ཤེས་པར་བྱེད་པའི་མཐུན་རྐྱེན་གྱིས་ང་རང་གི་ང་རང་ལ་ཚུར་སྒྲིལ་འདྲ་ཡོད་པ་ཅིག་གི་ཐོག་ནས། དེ་ནས་ང་རང་གི་ང་རང་ལ་ཚུར་གོ་བ་ཅིག་སྟོན་ལེ་ཡིན་ན། དེ་ནས་སྤྱོད་པ་བློ་སྦྱོང་ཟེར་དེ་ལ་རྟགས་དེ་ཚོ་འདྲ་འོང་མ་འདྲ་འོང་ན་སྐོང་གྱི་ཡོད་མ་རེད་དེ། དེ་བཟོ་འོང་དུས་ལས་ད་ལྟ་འདི་གི་མར་ཤེས་དྲིན་དྲན་མི་རྟག་པ་སྒོམ་སྟངས་སོགས་དེ་ཚོ་ཚང་མ་རེ་རེ་བཞིན་དུ་ལ་བློ་སྦྱོང་དེ་བཟོ་དགོས་ལེ་ཡིན་ན། ངེས་འབྱུང་བཤད་རྫས་རེད་དེར། དད་པ་བཤད་རྫས་རེད་དེར། སྙིང་རྗེ་བཤད་རྫས་རེད་དེ་ཡོད་རེད། བྱང་ཆུབ་ཀྱི་སེམས་བཤད་རྫས་རེད་དེར། དེ་འགྲིག་ཚར་རེད། དེ་རིམ་གྱིས་གཞན་གཅིག་དགོས་མ་གོ། དེ་ནས་དེ་བཟོ་ཚར་འགྲོ་དུས་ལ་ད་ལྟ་བ་གཏན་ལ་དབབ་པའི་སྐབས་དེ་ན་ལ། དེ་ནས་འདི་མི་དགའ་རྒྱུ་གྱི་ལྷག་ཉམས་པ་ཅི་འདུག་མ་དེ་དུས་རྟགས་ཀྱི་ལུང་ཆུང་ཆུང་གི་ཕར་བཞག་ནས་ལྟ་བའི་གི་གོ་བ་དེ་རང་བཞག་ནས་དེ་བཟོ་དགོས་རེད། དེའི་རྒྱུ་མཚན་དེ་ཅི་རེད་དེ་ཡོད་ལ་རེད་ཟེར་ན། དེ་ཁོ་རང་བཅོས་མིན་གྱི་གནས་ལུགས་རྟོགས་པའི་གི་གེགས་ཡོངས་སུ་རྫོགས་པ་དེ་དེ་ནས་འདི་གི་ཕར་གྱི་བསལ་ནས་ཁོ་རང་བསལ་གཏོང་རྒྱུ་རེད། དེའི་རིམ་པ་དེ་རེད་དེ་རེད། དེ་ལས་འདི་རིག་པ་གང་གིས་ཡོད་ཉིད་ཀྱང་ལྡོག་པར་བྱ་བ་མཉན་པར་གྱིས་ཞེས་པའི་དོན། བར་དུ་བདག་ལྡོག་པ་དང་ཐ་མ་ལྟ་བའི་ཀུན་ལྡོག་གཉིས་སྟོན་པ་སྐབས་སུ་བབ་པས་དེ་ལ་གཉིས་ཏེ་གསུངས་རེད། དེ་བཟུང་སྟེ་འདིའི་ནང་ལ་ད་ཁྲིད་རྒྱུ་དེ་དེ་རྩ་དོན་བཟོ་དགོས་རེད་དེ། འདི་ནང་བློ་སྦྱོང་ནས་མཐའ་དག་གི་སྟེང་དུ་བློ་ཡག་ཤེས་བཏང་ནས་དེ་འདྲ་སྒོམ་འོང་དུས་སྔོན་དུ་ན་ལ་ད་ན་ཨ་ནུ་མགོ་ཞི་གནས་ཀྱི་སྐབས་དུ་ན་ལ་གསུངས་སོང་། དེ་ནས་མགོ་ལ་སྐྱབས་འགྲོ། དེ་ནས་གི་བློ་སྦྱོང་། དེ་ནས་གསོལ་འདེབས་ཡིད་ལས་ཁུ་ཐོག་ཐོག་དེ་འདྲ་གི་གསོལ་འདེབས་བཟོ། དེ་ནས་དོན་འདི་དང་འདི་ལྟ་བུ་བསྒོམ་པ་ལ་བརྟེན་ནས་གཞུང་ནང་ནས་བཤད་པ་ལྟར་དུ་ས་ལམ་གྱི་མངོན་རྟོགས་ནི་རིམ་པ་བཞིན་དུ་རྒྱུད་ལ་སྐྱེ་འོང་རྒྱུ་ཡོད་པ་དེ་བརྒྱ་ཆ་100་ཡིད་གཉིས་ཐེ་ཚོམ་ཡོད་མ་རེད་བསམ་ནས་གདམས་ངག་དང་ཆོས་ལ་ཡིད་ཆེས། དེ་ནས་ཁོ་རང་གཙང་མ་གཙང་རྐྱང་ཐག་ཆོད་ཤག་ཤག་གི་ཡིད་ཆེས་དེ་ཡོད་པ་ཞིག་གི་ཐོག་ནས་དེ་ནས་འཇུག་ཐུབ་ཀྱི་རེད། དེ་གཙོ་བོ་འདི་ལས་དེ་ནས་འདི་ནས་རྟགས་རང་དེ་རྩ་འདོན་བཟོ་ནས་དེ་འདྲ་བྱས་ནས་བཤད་རྒྱུ་གསུངས་ན་ཡང་རྟགས་ལ་བློ་སྦྱོང་བའི་སྔོན་དུ་ན་ལ་དེ་འདྲའི་དད་པ་དེ་དང་ཡིད་ཆེས་དེ་དང་། དེ་ནས་ངེས་འབྱུང་དེ་དང་དེ་ཚོ་གི་གསོལ་འདེབས་ཡག་པོ་བཟོ་ནས་དེ་འདྲ་བཟོ་ལེ་ཡིན་ན་དེ་དེ་ནང་གི་ཡིད་ལེགས་པར་ཁུར་ཐུབ་མཁན་གྱི་སླེབས་འོང་ན་དེ་ནས་ལྟ་བ་དེ་ཡང་ལམ་དུ་འགྲོ་ཐུབ་མཁན་དེ་དེ་འདྲ་ཅིག་ཡིན་དུས་ལས་སུ་དེ་འདྲ་རེད། ཡིན་ན་ཡང་ད་ནི་འདི་ན་ལས་དེ་ཚོ་བཤད་ཐོན་ས་གི་དེའི་སྐས་རིམ་འདྲ་དེ་འགྲོ་ཚར་བ་ཞིག་གི་ཐོག་ནས་དེ་ནི་ ཐ་མ་ལྟ་ཞིག་ཀུན་འདུག་གཉིས་སྟོན་པ་སྐབས་སུ་བབ་པས་གསུངས་རེད། བཞི་པའི་བར་དུ་བདག་ལྡོག་དང་ཐ་མ་ལྟ་ཞིག་ཀུན་འདུག་གཉིས་སྟོན་པ་སྐབས་སུ་བབ་པས། དེ་ལ་གཉིས་ཏེ། བདེན་འཛིན་གྱི་སྤྲོས་པ་གཅོད་པའི་ཁྲིད། བདེན་མེད་ཀྱི་སྤྲོས་པ་གཅོད་པའི་ཁྲིད་དོ་གསུངས། དེའི་ནང་ནས་དང་པོ་བདེན་འཛིན་གྱི་སྤྲོས་པ་གཅོད་པའི་ཁྲིད་ཞེས་བྱ་བ་དང་པོ་དེ་ནི། སྤྱིར་འཁོར་བ་སྤོང་བ་ལ་ཟེར་ན། འཁོར་བ་ཡང་ཁམས་གསུམ་དུ། ཉོན་མོངས་ཀྱི་ཀུན་ནས་སློང་ལས་སོ། དེ་ནས་རྣམ་ཤེས་ཉིང་མཚམས་སྦྱོར། དེ་ནས་ཡང་སྐྱེ་མཆེད་དྲུག་སོགས་རིམ་གྱིས་གྲུབ་ནས་ད་འཁོར་ལོ་འཁོར་བ་བཞིན་དུ། དེ་ནས་རིགས་དྲུག་ཁམས་གསུམ་དུ། དེ་ནས་རེས་མོས་ཀྱི་ཚུལ་དུ་རྒྱུན་མ་ཆད་པ་དེ་ད་འཁོར་བ་དེ་རེད་ལ། དེ་ནས། དེ་ལྟར་བྱས་ནས་ལས་ཉོན་འབའ་ཞིག་གི་གཞན་དབང་དུ་གྱུར་ནས་ཞག་བཅུ་རྫོགས་ནས་ཅི་བྱས་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་བར་མ་ཆད་པར་མྱོང་དུ་གྱུར། དེ་རྣམས་ལ་སྙིང་པོ་མེད་པ་དང་། དེ་ནས་དེ་སྤོང་འདོད་དང་། དེ་ལས་གྲོལ་བའི་ཐབས་དོན་གཉེར་གྱི་བློ་ཞིག་འོང་འདོད་འོང་ཐུབ་པ་དེ། ལྟ་རིམ་དང་པོ་གི་སྐབས་དུ་ན་ལ་ཁོ་རང་འདོན་དུ་དགོས་ཀྱི་དེ་རེད། དེ་ཡིན་དུས་དེ་ནས་འཁོར་བ་སྤོང་འདོད་དང་། མྱང་འདས་ཐོབ་འདོད་ཀྱི་བློ་དེ་རྒྱུད་ལ་སྐྱེས་ཟིན་པ་གཞིར་བཞག་གི་ཐོག་ཏུ་ད་འཁོར་བ་སྤོང་བ་ལ་འཁོར་བའི་རྒྱུ་གཙོ་བོ་ངོས་ཟིན་དགོས། དེ་ནི་ད་འཁོར་བ་སྤོང་འདོད་དང་མྱང་འདས་ཐོབ་འདོད་དེ་མེད་ན། དེ་ནི་ལྟ་རིམ་ཕྱི་མ་འདི་ཚོ་ཚང་མ་དེ་དགོས་མེད་ཀྱི་དོན་དག་འདྲ་ཅིག་རེད་ཚར་ཡོད་ལ་རེད། འཁོར་བ་སྤོང་འདོད་དང་མྱང་འདས་ཐོབ་འདོད་ཀྱི་བློ་དེ་ཡོད་པ་གཞིར་བཞག་གི་ཐོག་ཏུ་ད་འཁོར་བ་སྤོང་ན་ག་འདྲ་སྤོང་དགོས། ཅི་སྤོང་དགོས་ན། གཉེན་པོ་ཅི་ཞིག་བསྟེན་དགོས་ན་དྲན་ནས་དེ་བསམ་བློ་དེ་འཁོར་འོང་དུས་ལས། དེ་ནས་སྤྱིར་འཁོར་བ་སྤོང་བ་ལ་འཁོར་བའི་རྒྱུ་གཙོ་བོ་ངོས་ཟིན་དགོས་པས་ན། དེས་ན་འཁོར་བར་འཁྱམས་པའི་རྒྱུ་གཙོ་བོ་ནི། རྟག་ཆད་ཀྱི་ལྟ་བ་ངན་པའི་གནས་སུ་གྱུར་པའི་རང་རྒྱུད་ཀྱི་ཕུང་པོ་ལྔ་པོ་བདེན་པར་འཛིན་པའི་བདེན་འཛིན་དེ་ཁོ་ན་ཡིན་ཏེ་གསུངས་ནས། ཡིན་སྟངས་དེ་ཅི་རེད་ཟེར་ན། བདེན་འཛིན་ངན་པ་དེ་ལས་རང་སྡེ་དངོས་པོར་སྣང་བ་མན་ཆད་ནས་ཕྱི་རོལ་པོའི་བར་གྱི་སྙིང་ལ་ཞུགས་པའི་རྟག་ཆད་ཀྱི་ལྟ་བ་ངན་པ་དེ་འབྱུང་། དེ་ནས་དེ་ལས་ཕུང་པོ་ལ་བདག་ཏུ་ལྟ་བའི་འཇིག་ལྟ་འབྱུང་གསུངས་ནས། ད་ལྟའི་དེའི་དངོས་སྣང་བའི་གི་བར་གྱི་ཀུན་བརྟགས་དེ་སོགས་རེད་དེ། གཙོ་བོ་དེ་ལྷན་སྐྱེས་ཀྱི་བདག་འཛིན་དེ་རེད། དེའི་ཕུང་པོ་ལ་དམིགས་ནས་ལྷན་སྐྱེས་ཀྱི་བདེན་འཛིན་གྱི་སླེབས་པ་རེད་ལ། དེ་ལྷན་སྐྱེས་ཀྱི་བདེན་འཛིན་དེ་རེད། གཙོ་བོ་དེ། ལྷན་སྐྱེས་ཀྱི་བདེན་འཛིན་དེ་ཕུང་པོ་དེ་ནི་དངོས་པོ་རེད་དྲན། རང་གི་ལུས་པོ་ནི་དངོས་པོ་གྲུབ་བསྡད་ཡོད་རེད་དྲན། དེ་ནི་ངོ་མ་རེད་དྲན། འདི་ངོ་མ་ཡོད་རེད་དྲན། དེ་ནི་འདི་མཐོང་འདུག་ཟེར་གི་བློ་དེ་འཁྲུལ་འདུག་མ་རེད། ཁོ་རང་ཡོད་འདུག་ཅེས་མཐོང་འདུག་རེད་དྲན་ནས། དེ་ནི་ཡུལ་དེ་ལ་བློ་དེ་ཡུལ་དེ་ལ་ཡིད་ཆེས་ནས་དེ་ཡོད་ཤག་ཤག་གི་ཚུལ་དུ་འཛིན་འདུག་ཅེས། ད་དེ་ཁོ་ལྷན་སྐྱེས་ཀྱི་བདེན་འཛིན་རེད་ལ། དེ་ཡོད་ཚར་དུས་དེ་ནི་འཇིག་ལྟ་སླེབས་འོང་ལ་རེད་ལ། དེ་ལས་ཕུང་པོ་ལ་བདག་ཏུ་ལྟ་བའི་འཇིག་ལྟ་འབྱུང་། དེ་གཞན་རྒྱུ་མཚན་བཤད་དགོས་མ། དུས་རྒྱུན་ངེས་སུ་ཤེས་འདུག་ཅེས་དེ་རེད། དེ་ཡིན་དུས་ལས། དེ་ནས་མགོ་འདྲ་ཅིག་གཟེར། དེ་རིང་གཟེར་འོང་ན་ང་དེ་རིང་ན་དྲག་ཟེར་ལེ་རེད་ལེ། དེ་མགོ་དེ་གཟུགས་ཕུང་རེད་ལེ། མགོ་གཟུགས་ཕུང་ཡིན་དུས་ལ་དེ་གཟེར་འོང་དུས་ལ་དེ་དམིགས་པ་སྔོན་དུ་སོང་བ་ལ་བརྟེན་ནས་དེ་ལ་བདེན་པར་འཛིན་སོང་དུས་ང་དེ་རིང་ན་དྲག་ཟེར་ནས་དེ་དེ་འདྲ་གི་བདག་ལྟ་དེ་སླེབས་སོང་ལེ་རེད་དུས་ལེ། མགོ་ལྟ་བུའི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་ལ་བརྟེན་ནས། ང་ན་འདུག་སྙམ་པའི། དེ་ནས་ན་པོ་ཡི་ང་ཞིག་ཡོད་པར་འཛིན་པའི་ང་འཛིན་ལྷན་སྐྱེས་ཟེར་ནས་དེ་འདྲ་ཞིག་ལ་སླེབས་འོང་དུས་དུས་རྒྱུན་མྱོང་གྲུབ་རེད་དེ་ཡོད་ན་རེད། དེ་ཡིན་དུས་ལ་དེ་ལས་ཕུང་པོ་ལ་བདག་ཏུ་ལྟ་བའི་འཇིག་ལྟ་བྱུང་ཟེར། དེ་ལས་ཆགས་སོགས་ཉོན་མོངས་ཏེ། ད་དེ་ནི་འབྱུང་སྟངས་དུས་རྒྱུན་མྱོང་བ་ལ་ལྟ་ལ་ཡིན་ན་དེ་དེ་འདྲ་རེད་དེ་ཡོད་ལ་རེད། དཔེར་ན་རང་གི་ལག་པ་ལ་མི་གཅིག་གིས་རྡོ་གཅིག་བརྒྱབ་འོང་ན། དེ་ལག་པ་ལ་བདེན་པར་འཛིན་བསྡད་ཡོད་དུས་ལས། དེ་ལ་རྡོ་བརྒྱབ་འོང་དུས་རྡོ་དེ་བདེན་པར་བཟུང་། དེ་ནས་ལག་པ་དང་རྡོ་གཉིས་བདེན་པར་བཟུང་། དེ་གཉིས་འཕྲད་འོང་དུས་གཟེར་ལུས་ཀྱི་ཚོར་བ་དེ་བྱུང་། ཚོར་བ་དེ་ལ་བདེན་པར་བཟུང་། དེ་བཟུང་འོང་དུས་ལས་ང་ལ་རྡོ་བརྒྱབ་བྱུང་། ང་ན་བྱུང་། ང་གཟེར་བྱུང་དྲན། དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་རྡོ་རྒྱག་མཁན་དེ་ལ་ཁོང་ཁྲོ་ལངས། དེ་བཟོ་འོང་ལ་རེད། ཁོང་ཁྲོའི་དབང་གིས་དེ་ནས་ཕ་ནང་དེ་ལ་ཡང་རྡོ་ཕར་བརྒྱབ་ཟེར་མི་འདུག་དེ་དེ་འདྲའི་བཟོ་ནས་ད་ལས་བསགས་ལུགས་དེ་འདྲ་རེད་འོང་ལ་རེད་ལ། དེ་བཟོ་འོང་དུས་དེ་ལས་ཆགས་སོགས་ཉོན་མོངས་དང་། ད་མདོར་ན། མ་གཞི་གི་འཁོར་བ་རགས་པ་གི་རྒྱུ་དེ་རེད་དེ། ད་ལྟ་ངེས་སུ་འཇིག་རྟེན་གྱི་ཁ་རོག་གནས་སྐབས་འགྲོ་འདུག་ཉལ་འཆག་གི་སྤྱོད་ལམ་འདི་ཚོ་ཚང་མ་གི་ནང་ནས་སྤྱོད་ངན་ཚང་མ་ཡོངས་སུ་རྫོགས་པ་དེ། དེ་ངར་འཛིན་དེ་དང་དེ་ལ་བརྟེན་ནས་བྱུང་བའི་ཆགས་སྡང་གི་བློ་འདི་རྐྱང་རྐྱང་གི་བཀོད་སྒྲིག་བཟོ་ནས། དེ་ནས་ཕྱིན་ཅི་ལོག་གི་བྱ་བ་ཡོངས་སུ་རྫོགས་པ་དེ་དེ་གིས་བཟོ་བཅུག་འགྲོ་གི་ཡོད་ལ་རེད་ལས། དེ་ལ་ཆགས་སོགས་ཉོན་མོངས་དེའི་ལས་ངན་པ་སོགས་ནི་འཁོར་བར་འཁྱམས་པ་ཡིན། དེར་ལྷན་ཐོག་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་དེ་ལས་དེ། ངར་འཛིན་ཡོད་ན་དེ་ལས་དེ། དེ་ལས་ཀྱང་ནི་ཤ་ཡིན་ཞེས་སོགས་ཏེ། སྒྲིབ་པ་དྲུག་ཅུ་པ་དངོས་པོར་ཁས་ལེན་ཡོད་ན་ནི་ཞེས་ཕུང་པོ་ལྔ་པོ་དེ། དངོས་པོ་ཁས་ལེན་ཡོད་ན་ནི་འདོད་ཆགས་ཞེ་སྡང་འབྱུང་བ་ཡིན། ལྟ་བ་མི་བཟད་མ་རིག་འགྱུར། དེ་ལས་འབྱུང་བས་རྩོད་པར་འགྱུར་ཞེས་བཤད་པ་ལྟར་རོ། དེ་ལྟར་འཁོར་བའི་རྒྱུ་ངོས་ཟིན་ཐུབ་ནས་དེ་སྤོང་བའི་ཚུལ་ནི་རིགས་པ་དྲུག་ད་དེ་དེ་ཟེར་ན་འཁོར་བའི་རྒྱུ་ངོས་ཟིན་རེད། ད་མདོར་རྡོག་རྡོག་བྱས་ན་འཁོར་བའི་རྒྱུ་དེ་གང་འདི་རེད་ཟེར་ན། དེ་ནི་ལས་བྱེད་པ་པོ་དང་། རྣམ་སྨིན་མྱོང་བ་པོ། དེ་ནས་བདེ་སྡུག་ཚོར་འདོད་ནས། དེ་ནས་འདྲ། ལེན་འདུག་མཁན་གྱི་བློ་དབང་ལ་དོན་དུ་མི་འདོད་ཡོད་དྲན་ཡོང་གི་དེ་གི་བློ་དེ་རེད། དེ་ལྟར་བྱུང་དུས་འཁོར་བའི་རྒྱུ། དེ་སྤོང་བའི་ཚུལ་ནི་རིག་པ་དྲུག་གྱུར་པ། དེ་ནི་ལྟ་བ་ཀུན་འཇོམས་ཀྱི། དེ་མིན་ཉོན་མོངས་མི་ཤེས་པས། དེ་ཕྱིར་དེ་ནི་ཡོངས་ཤེས་ན། རྟག་ཏུ་ཉོན་མོངས་ཡོངས་སུ་འབྱུང་། གང་གིས་དེ་ཤེས་འགྱུར་སྙམ་ན། བརྟེན་ནས་འབྱུང་བས་མཐོང་བ་སྟེ། མཐོང་བས་ཏེ། བརྟེན་ནས་ཤེས་པ་མ་ཤེས་པ། དེ་ཉིད་མཁྱེན་པས་ཆོག་གི་གསུངས། ཞེས་པ་ལྟར། རང་རྒྱུད་ཀྱི་ཕུང་པོ་བདེན་འཛིན་ཡིན་པ་ལ་རྒྱུ་མཚན་མ་རྙེད་པར་ཕུང་པོ་བདེན་པར་མ་གྲུབ་སྙམ་དུ་བཟུང་བ་དང་བཟུང་བས་མི་ཆོག་གི། དེ་བདེན་པར་མ་གྲུབ་པའི་སྒྲུབ་བྱེད་རྣམ་དག་མཐོང་བ་ཞིག་དགོས་ལ། དེའི་སྒྲུབ་བྱེད་ཀྱང་མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་ཤེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་དང་། ཞེས་པ་དང་། རང་གི་ཕུང་སོགས་བདེན་པར་གྲུབ་ན། རྒྱུ་རྐྱེན་གང་ལའང་ལྟོས་མེད་དུ་ཐོག་མ་ཉིད་ནས་གྲུབ་པ་ཡིན་དགོས་པ་ལས། འདི་དག་རང་གི་ཕ་མ་སོགས་རྒྱུ་རྐྱེན་ལས་སྐྱེས་པ་འབའ་ཞིག་ཏུ་མཐོང་བས་ན། བདེན་པར་འཛིན་པ་འདི་ཐོག་མ་མེད་པའི་བག་ཆགས་ཀྱིས་བསླད་པའི་འཁྲུལ་སྣང་ཁོ་ན་ཡིན་གྱི། བདེན་པར་གྲུབ་པ་སྐད་ཅིག་ཀྱང་མི་འདུག་སྙམ་དུ་ཐག་རྦད་ཀྱིས་བཅད་དེ། ས་སོར་དང་སོར་སྙིང་རྗེ་བྱང་ཆུབ་ཀྱི་སེམས་བརྟན་ཞིང་མ་འགགས་གསུངས་ལ། ད་འདི་སྐད་ཀྱི་ཐ་ཤལ་གྱི་ལྟ་བ་འདི་ལ། དེ་ནས་གོ་བ་ལེན་སྟངས་སྤྱིར་བཏང་རང་རང་སོ་སོའི་གི་བློ་དང་འཚམ་པའི་གཏན་ཚིགས་རེ་རེ་ཚུར་བདམས་ཆོག་རེད། འདིའི་ནང་ནས་དངོས་སུ་བསྟན་ཡོང་རྒྱུ་དེ་རྟེན་འབྲེལ་གྱི་གཏན་ཚིགས་དེ་རེད་འདུག་དེ་ཡིན་དུས་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་ཤེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་དང་ཟེར་ཡོང་རྒྱུ་དེ་ད་དངོས་སྨྲ་བའི་གི་དེ་ནས་གོ་བ་ལེན་སྟངས་དང་ཆེས་ཁ་ཁ་རེད་གསུངས་ནས་གི་དབུ་མ་པའི་ཐུན་མོང་མ་ཡིན་པའི་གོ་བ་ལེན་སྟངས་དེ་འདྲ་ཞིག་ཡིན་ས་རེད། དེ་ནས་རང་སྡེ་དངོས་སྨྲ་བ་དེ་ཚོ་གི་ལུགས་སྲོལ་ལྟར་དུ་བྱས་གང་ན་ཅི་འདྲ་ཞིག་རེད་ཡོད་རེད་ཟེར་ན། གཞི་དེ་དངོས་པོ་རང་མཚན་གྲུབ་པ་ཞིག་ཡིན་པའི་སྒྲུབ་བྱེད་གཙོ་ཆེ་ཤོས་འདྲ་དེ་བྱེད་པ་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་པ་དེ། དེ་ནས་ཕྱིར་དངོས་སྨྲ་བ་དེ་དེའི་ནང་ནས་ཀྱང་མདོ་སྡེ་པའི་གྲུབ་མཐའ་ལྟ་བུ་ཡིན་ན། དངོས་པོ་དང་རང་མཚན་ཡིན་པའི་གི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་བདེན་གྲུབ་ཡིན་པའི་གི་སྒྲུབ་བྱེད་གཙོ་བོ་དེ། རང་གི་ངོ་བོ་དང་རྒྱུ་དང་རྐྱེན་ལ་བརྟེན་ནས་ཚུར་གྲུབ་འོང་རྒྱུ་དེ་དེ་ཟེར་གྱི་ཡོད་རེད་ལ། དེ་དབུ་མ་པའི་གི་གཞུང་འདི་གི་ནང་དུ་ན་ལ། དེ་ནས་རང་གི་བློ་ལ་སྣང་འདུག་གི་སྣང་བའི་གི་ཆོས་དེ། རྒྱུ་དང་རྐྱེན་ལ་རག་ལས་བསྡད་པ་ཞིག་མ་གཏོགས་པ་ཁོ་རང་གི་ངོ་བོའི་སྒོ་ནས་གྲུབ་པ་མེད་པའི་གོ་བ་དེ་འབའ་ཞིག་གི་ཐོག་ནས་རྒྱུ་དང་རྐྱེན་ལ་རག་ལས་བསྡད་པ། རྒྱུ་མཚན་དེ་ཉིད་ཕྱིར་ན་ཁོ་རང་ངོ་བོ་མ་གྲུབ་པ་དང་ཁོ་རང་ཚུགས་གྲུབ་པ་ཞིག་ཅི་ཡང་མེད་པ་དང་། ཁོ་རང་གི་ངོ་བོའི་རྫས་ཤིག་གཏན་ནས་མེད་པའི་གི་གོ་བ་དེ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་ཤེས། དེ་ལ་སྐྱེ་བའི་རང་བཞིན། རྐྱེན་ལ་རག་ལས་པ་གང་ཡིན་པ་དེ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་སྟོང་པ་དང་ཟེར་འདི་གོ་བ་ཡང་མེད་ཡོད་རེད་ཟེར་ནས་འདྲ་ཅིག་ཡོད་རེད། ང་འདྲ་ཡིན་ན། དེ་ནས་འདི་ཀུན་རྫོབ་ཀྱི་སྣང་བ་འདི་རང་བཞིན་མེད་པའི་གོ་བ་དེ་རྐྱེན་ལས་སྐྱེས་པའི་ཕྱིར་ན་རང་བཞིན་མེད་པ་རེད་ཟེར་འདུག་དེ་ལས་གོ་བ་ཧ་ཅང་ཡག་པོ་ཅིག་ཡོད་སྣང་ཤར་ཡིན། དཔེ་ཆ་ཅིག་ཡོད་ན་འདི་དབུ་མ་གི་ནང་དུ་ད་དཔེ་ཉན་འཆར་གྱི་སེམས་སུ་དཔེ་མང་པོ་ཅིག་བསྟན་རེད་ལ། དེ་བཟུང་སྟེ་དཔེ་འདྲ་ཅིག་གི་དབང་དུ་བྱས་གང་ན། ད་ལྟ་ངེད་ཚོ་རྨི་ལམ་གྱི་སྐབས་སུ་རྟ་དང་གླང་པོ་ཆེ་སྣོད་བཅུད་སོགས་སྣ་ཚོགས་པ་ཅིག་འཆར་གྱི་ཡོད་པ་དེ་ཡང་མྱོང་གྲོལ་རེད་ཡོད་རེད་ལ། དེ་འདྲའི་བསམ་གྱིས་མི་ཁྱབ་པའི་སྣང་སྣ་ཚོགས་པ་དེ་འདྲ་ཅིག་འཆར་འོང་དུས་དེའི་སྣང་བ་ཡོངས་སུ་རྫོགས་པ་དེ། དང་པོ་གཙོ་བོ་དེ་གཉིད་ལྟ་བུའི་རྐྱེན་དེ་རེད། གཉིད་ཀྱི་རྐྱེན་ལ་བརྟེན་ནས་རྨི་ལམ་དེ་བྱུང་བ་རེད། རྨི་ལམ་དེ་གཉིད་ཀྱི་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། རྨི་ལམ་གྱི་སྣང་བ་དེ་རང་གི་ངོ་བོའི་སྒོ་ནས་རྫས་སུ་ག་ཞིག་གྲུབ་བསྡད་པ་ཅིག་མིན་རྒྱུ་དེ་ཁྲིད་ཆོག་ཁོ་རང་རྐྱེན་གཉིད་ལ་རག་ལས་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་འབའ་ཞིག་གིས་རྨི་ལམ་གྱི་སྣང་བ་དེ་རང་བཞིན་མེད་པ་དེ་གོ་བརྡ་འཕྲོད་དུ་འདུག་བསམ་བསམ་གྱི་ཡོད་རེད། དེ་ནས་རྨི་ལམ་གྱི་ནང་གསེས་ཀྱི་དབང་དུ་བྱས་དགོས་པ་ཡིན་ན་ཡང་། དེ་ནས་སྣང་བ་རེ་རེ་གི་རྐྱེན་བྱས་ནས་སྣང་བ་རེ་རེ་ཁྲིད། སྣང་བ་རེ་རེ་གི་རྐྱེན་བྱས་ནས་ཡང་སྣང་བ་རེ་རེ་ཁྲིད་ནས་དེ་དུད་འགྲོ་ཆུང་ཆུང་འགྲོ་ལེ་རེད། དཔེ་ཆ་ཅིག་ཡོད་ན། དེ་ནས། འོ། གཅན་གཟན་འདྲ་ཅིག་གིས། དེ་ནས་འཇིགས་སྐྲག་དེ་ཟ་འོང་དུས་ཀྱི་འཇིགས་སྐྲག་འདྲ་དེ་ཡོད་བཞིན་དུ་ག་ཤེད་མུན་པ་ཚ་ཚུར་འདྲ་ཅིག་ས་ལ་འགྲོ་འདུག་ཅིག་རྨི་ལམ་དུ་མིག་དེ་འདྲ་ཅིག་བཟོ་འོང་ཁ་ཟེར་ན། དེ་དེ་འདྲ་འདྲ་ཅིག་གིས་རྐྱེན་བཟོས་ནས། གཅན་གཟན་འདྲ་མི་འདྲ་དེ་ཟ་མ་ཐག་ཏུ་མཐོང་འོང་རྒྱུ་དང་། གཅན་གཟན་འདྲ་མི་འདྲ་དེ་མཐོང་མ་ཐག་ཏུ་དེ་ལ་བརྟེན་པའི་འཇིགས་སྐྲག་ལྷག་པོ་ཞིག་སྐྱེ་འོང་རྒྱུ་དང་། དེ་མཚམས་ལ་གཅན་གཟན་གྱི་ལུས་པོ་ལ་སོ་འདེབས་སོང་བ་སོགས་སྣང་འོང་རྒྱུ་དང་། དེ་ལ་བརྟེན་པའི་གི་དེ་ནི་ན་ཚ་གི་ཚོར་བ་འདྲ་དང་། དེ་ནས་ཤི་བའི་གི་ཚོར་བ་ལ་སོགས་པ། ད་དེ་འདྲ་སྣ་ཚོགས་པ་དེ་གཅིག་གིས་རྐྱེན་བྱས་ནས་གཅིག་སྣང་། གཅིག་གིས་རྐྱེན་བྱས་ནས་གཅིག་སྣང་། གཅིག་གིས་རྐྱེན་བྱས་ནས་གཅིག་སྣང་ནས་དེ་འདྲ་བཟོ་འདུག་ལ། རྐྱེན་ལ་བརྟེན་ནས་སྣང་དུ་དགོས་རྒྱུ་གི་ཆོས་དེ་རེད། ཚ་བའི་རྒྱུ་མཚན་དེ་ལ་བརྟེན་ནས་ད་རྨི་ལམ་གྱི་སྣང་བ་དེ་ཁོ་དངོས་པོ་རྫས་སུ་གྲུབ་པ་རང་གི་ངོ་བོ་གི་སྒོ་ནས་ཚུར་གྲུབ་སོང་། ཁོ་རང་ཁོ་རང་གི་རྫས་ཤིག་མེད་པའི་སྤང་སྟངས་འདྲ་དེ། དེ་རྐྱེན་ལ་རག་ལས་པ་དེ་རེད་འདུག་ལ། དེ་ནས་དཔེ་དེ་བཞིན་དུ་མེའི་བཙིར་ཡག་དེ་ལས་ཟླ་བ་གཉིས་སུ་སྣང་འོང་རྒྱུ་གི་སྣང་བ་དེ། མེའི་བཙིར་བ་ལྟ་བུའི་གི་རྐྱེན་དེ་ལ་བརྟེན་ནས་བྱུང་བ་རེད་ལ། མེའི་བཙིར་བ་ལྟ་བུའི་གི་རྐྱེན་དེ་ལ་རག་ལས་ནས་ཟླ་གཉིས་སུ་སྣང་བ་དེ་བྱུང་བ་ཡིན་པ་རྒྱུ་མཚན་དེ་ཉག་གཅིག་གི་ཟླ་གཉིས་སུ་སྣང་བ་དེ་ཁོ་རང་གི་རྫས་ཤིག་ཁོ་རང་ངོ་བོའི་ཐོག་ནས་དངོས་པོ་གྲུབ་སོང་བ་གི་མེད་ལས་ཀྱི་རྟགས་ཁྲིག་ཁྲིག་དེ་རྐྱེན་ལ་བརྟེན་ནས་བྱུང་བསྡད་པ་དེ་རེད་འདུག་ལ། དེ་ནས་རྡོ་དང་རྡེའུ་སྔགས་དང་སྨན་ལ་སོགས་པའི་གི་རྐྱེན་ལ་བརྟེན་ནས་རྟ་དང་གླང་ཆེན་ལ་སོགས་པའི་གི་སྣང་བ་བསམ་གྱིས་མི་ཁྱབ་པ་སྣང་འོང་རྒྱུ་ཡོད་པ་དེ་ཚོ་ཡང་རྡོ་རྡེའུ་སྔགས་སྨན་སོགས་ཀྱི་རྐྱེན་དེ་ལ་ལྟོས་འདུག་དགོས་རྒྱུ་དེ། ཁོ་རང་གི་ངོ་བོ་ཞིག་ག་ཤེད་ཅིག་ལ་མ་གྲུབ་བསྡད་པའི་གི་རྟགས་རེད་མ་གཏོགས་པ། དེ་ནས་ མེ་ལྷའི་སོང་མཁན་གྱི་བློ་ངོ་ལ་སྣང་འདུག་ཅིག་གི་རྟ་དང་གླང་ཆེན་ལ་སོགས་པའི་གི་དེ་འདྲའི་བློ་ངོ་ལ་སྣང་འདུག་ཅིག་གི་ཤེས་བྱ་དེ་དག་ཁོ་རང་ཁོ་རང་གི་ངོ་བོ་ཉིད་དུ་གྲུབ་ནས་ཁོ་རང་ཁོ་རང་གི་ཤེས་བྱ་ཅིག་གི་ངོ་བོར་ག་ཚོད་གྲུབ་བསྡད་ཡོད་པའི་དབང་དུ་བཏང་ན། མདོ་སྡེ་པའི་སྔར་སྨྲས་སོ་ཅི་ཕྱིར་ལྟོས་དགོས། ཁོ་རང་ཤེས་བྱ་16ཅིག་ཡིན་བསྡད་ཡོད་ན་དེ་རེད་དེ་ཡོད་ལ་རེད་ལ་རྐྱེན་ལ་ཅི་རག་ལས་དགོས། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དེ་ངོ་བོ་འདྲ་དེ་མ་ཟད་མ་གྲུབ་ཚུལ་དེ་རྐྱེན་ཞིག་གི་ད་ལྟ་འདི་གི་མདོ་སྡེ་པ་དང་སྔར་སྨྲས་ལ་སོགས་པའི་གི་དེ་འདྲའི་གི་དོན་དག་ཆུང་ཆུང་ཅིག་གི་རྐྱེན་བྱས་ནས་གློ་བུར་དུ། དེ་ནས་གཟུགས་མེད་ཀྱི་སྣང་བ་དེ་འོང་དུ་དགོས་ཀྱང་། དེའི་ཚེ་དེ་ན་བསམ་བློ་གཏོང་བ་ལ་ཡིན་ན་རྐྱེན་ལ་རག་ལས་པ་ཡིན་པ་དེ་ཉིད་ཀྱི་ཕྱིར་ན་གཟུགས་མེད་མཁན་ལ་སྣང་དུ་འཇུག་གི་སྣང་བ་དེ་ཚོ་ཚང་མ་དེ་གཞི་མེད་རྩ་བྲལ་དུ་གོ་ཐུབ་རེད། འཁྲུལ་སྣང་ཡིན་པ་དེ་གོ་ཐུབ་རེད། དེ་ནས་ཚོ་དེ་འོང་ལ་ཡིན་ན་དེ་བཞིན་དུ་ལས་ད་ལྟ་འདི་གི་ནམ་མཁའ་ལ་སྤྲིན་འཁྲིགས། དེ་ནས་སྨུག་པ་མང་པོ་འཁྲིགས། དེ་ནས་དེ་ཚོ་ལ་ལྟོས་ནས་ཆར་པ་བབས་འོང་བ་ཟེར། ཆར་པ་བབས་འོང་རྒྱུ་དེ་ཆར་འབྲུ་དེ་ཚོ་ཚང་མ་དེ་རང་གི་ངོ་བོའི་སྒོ་ནས་ཆར་པ་གི་འབྲུ་མ་ཆུ་ཡི་དངོས་པོ་རྫས་སུ་གྲུབ་པ་ཅིག་ག་ཞིག་གྲུབ་བསྡད་ཡོད་པའི་དབང་དུ་བཏང་ན་སྤྲིན་ལ་ཅི་ལ་ལྟོས་དགོས། ཅི་རེད་ཟེར་ན་ཁོ་རང་ཡོད་དེ་ལ་རེད་ལ། ཁོ་རང་གི་རྫས་ཅིག་ཡོད་དེ་ཡོད་རེད་ལ། ཁོ་རང་གི་རྫས་ཤིག་ཡོད། ཁོ་རང་ངོ་བོའི་སྒོ་ནས་ག་ཞིག་ཅིག་ཆུ་ཟེར་ནས་ཅན་ཅིག་གི་རྫས་ཤིག་ཚད་མས་གྲུབ་བསྡད་ཡོད་པའི་དབང་དུ་བཏང་ན། སྤྲིན་ལ་རག་ལས་དོན་མ་རྩ་ཡོད་མ་ཁོ་རུ། ཅི་ཟེར་ན་ཁོ་རང་གི་རྫས་ཅིག་གྲུབ་ཚར་ད་ལས། དེ་ཡིན་དུས་ལས་སྤྲིན་དེ་ལ་རག་ལས་དོན་མ་རྩ་ཡོད་མ་རེད་དེ། དེ་ནས་དཔེ་དེ་བཞིན་དུ་སྤྲིན་འཁྲིགས་ཆར་པ་བབས་དེ་འདྲ་བྱས་པ་ལ་དེ་ནས་ས་ལས་རྩི་ཐོག་འདྲ་མི་འདྲ་སྣ་ཚོགས་པ་ཅིག་འདི་ཚོ་ཡང་དྲོད་འབབ་རྒྱུ་དང་ཆར་པ་འབབ་རྒྱུ་དང་། དེ་འདྲའི་གི་རྐྱེན་དེ་ཚོ་ཚང་མ་ལ་བརྟེན་ནས་དབྱར་ཁ་སྤང་སྔོན་པོ་དང་རྩི་ཤིང་སྣ་ཚོགས་སྐྱེ་འོང་རྒྱུ་འདི་ཚོ་ཚང་མ་དེ་རྐྱེན་དབང་གིས་བྱུང་བ་ཅིག་རེད་ལ། རྐྱེན་ལ་རག་ལས་ནས་བྱུང་བ་ཅིག་རེད་ལ། རྐྱེན་ལ་རག་ལས་ཤིང་རྐྱེན་དབང་གིས་བྱུང་བ་ཡིན་པ་རྒྱུ་མཚན་དེ་ཉག་གཅིག་གི་དབྱར་དུས། དེ་ནས་སྤང་ཐོག་གི་དེ་ནས་རྩྭ་རྩི་ཤིང་ལ་སོགས་པའི་གི་སྣང་བ་དེ་ཚོ་ཚང་མ་ཁོ་རང་གི་ངོ་བོ་ཁོ་རང་གི་རྫས་ཀྱི་ངོ་བོའི་སྒོ་ནས་ཅུང་ཟད་ཙམ་ཞིག་ཀྱང་གྲུབ་མེད་པ་དེ་རྐྱེན་ལ་རག་ལས་པ་དེ་ཉག་གཅིག་གི་དེ་གོ་ཐུབ་རེད་ཟེར་འདྲ་ཡོད་རེད། དེ་ནས་དཔེ་དེ་བཞིན་དུ་ཞིང་ནང་ལས་དེ་ནས་མྱུ་གུ་སྟོན་ཐོག་རྒྱ་ཆེན་པོ་སྐྱེ་འོང་རྒྱུ་དེ་ལུད་དང་ས་བོན་དང་ཞིང་རྨོ་བ་དང་ཆར་པ་འབབ་པ་དང་ཉི་མ་དྲོ་བ་སོགས་རྐྱེན་སྣ་ཚོགས་ལ་བརྟེན་ནས་གློ་བུར་དུ། དེ་ནས་སྟོན་ཐོག་གི་སྣང་བ་དེ་བྱུང་བ་མ་གཏོགས་པ་རྐྱེན་དེ་དག་ལ་མ་ལྟོས་པ་དང་། དེ་ནས་རྐྱེན་དེ་དག་ལ་རག་མ་ལས་པའི་སྒོ་ནས་ད་སྟོན་ཐོག་ཟེར་གྱི་ཡོད་ས་རེད་མི་རེད་བལྟ་འོང་ནས་དེ་མ་ཟད་ཡོད་མ་རེད་ལ། རྒྱུ་མཚན་དེ་དང་དེ་ལ་སོགས་པའི་དེ་ནས་རྐྱེན་ལ་རག་ལས་འདུག་དགོས་མི་དགོས། རྐྱེན་ལ་བརྟེན་ནས་སྣང་སོང་ནས་ད་སྣང་བ་གང་དང་གང་ཡིན་ནའང་འདྲ་སྟེ། ཁོ་རང་གི་ངོ་བོའི་སྒོ་ནས་མ་གྲུབ་སྟེ། ཁོ་ཚད་མས་མ་གྲུབ་སྟེ། ཁོ་དངོས་པོར་གྲུབ་པ་དང་ཁོ་ཁོ་རང་གི་རྫས་ཉིད་དུ་གྲུབ་མེད་དེ། རྒྱུ་མཚན་ཅི་རེད་ཟེར་ན་འདི་ནི་རྐྱེན་ཙམ་ལ་བརྟེན་ནས་གློ་བུར་དུ་སྣང་བ་ཞིག་ཡིན་པའི་ཕྱིར་ཟེར། ད་དེ་རེད་ཡོད། དེ་རེད་ཚར་དུས་དེ་ནི་ནམ་རྐྱེན་གྱི་ཚོགས་པ་འདྲ་དེ་ཕར་མེད་ལས་འདྲ་ཅིག་རེད་སོང་བ་ཡིན་ན། མེད་ས་དེ་གཞི་མེད་རྩ་བྲལ་རེད། ཁོ་གང་གཅིག་ལྷག་རྒྱུ་ཡོད་མ་རེད། རྐྱེན་དབང་གིས་ད་ལྟ་སྣང་བ་ཙམ་ཞིག་རྐྱེན་དེ་ཕར་ཞིག་ཚར་དུས་སྣང་བ་དེ་ཡང་མེད་འགྲོ་དུ་ཕྱིན་གྱི་རེད། ད་གཞི་དེའི་གི་ཐོག་དེ་ནས་ལས་ད་ལྟ་འདི་གི་གོ་བ་ལེན་འོང་ལེ་ཡིན་ན། དེ་ནས་ད་ལྟ་ངེད་ཚོ་ཡུལ་ཅན་གྱི་བློ་ལ་སྣང་བསྡད་ཚད་ཀྱི་ཤེས་བྱ་ཚང་མ་ཡོངས་སུ་རྫོགས་པ་དེ་རིགས་བསྡུ་ག་ལེ་ཡིན་ན་དུས་གསུམ་གྱི་སྣང་བ་དེ་རེད། དེ་བཟུང་སྟེ་དུས་གསུམ་གྱི་སྣང་བ་ནང་ནས་ཁ་སང་གི་དུས་ཀྱི་སྣང་བ་དེ་ཡོངས་སུ་རྫོགས་པ་དེ་ད་ལྟ་ངེད་ཚོ་བསམ་བློ་གཏོང་བཟོ་ནས། ད་དབུ་མའི་གཞུང་ནང་ལ་བཤད་ལུགས་ཅི་འདྲ་ཡིན་ནའང་འདྲ། དངོས་སྣང་བ་གི་ག་འདྲ་ཅིག་བཤད་བསྡད་ནའང་འདྲ། དེ་བློ་བཟོ་གནས་པའི་ཐོག་ནས་རང་ངོས་ནས་དེ་ནས་བསམ་བློ་གཏོང་བ་ལ་ཡིན་ན། ཁ་སང་གི་སྣང་བ། ཁ་ཉིན་གྱི་སྣང་བ། དབྱར་ཁ་གི་སྣང་བ། དེའི་ཕར་རྒྱབ་ཀྱི་དེ་ནས་སོས་ཀ་གི་སྣང་བ། དེ་ནས་ན་ནིང་གི་སྣང་བ། གཞེས་ནིང་ལོ་གི་སྣང་བ་ལ་སོགས་པ་དེ། འདས་པའི་དུས་ཀྱི་ཡུལ་གྱི་སྣང་བ་དེ་དང་། དེ་ལོངས་སུ་སྤྱོད་འདུག་མཁན་གྱི་ཡུལ་ཅན་གྱི་སྣང་བ་དང་བཅས་ཏེ་ཡོངས་སུ་རྫོགས་པ་དེ་ད་ལྟ་ག་ཤེད་ཅིག་ལ་དངོས་པོ་གྲུབ་ནས་གནས་ཏེ་ཡོད་ལེ་རེད་མི་རེད། དེ་ནི་བསམ་བློ་གཏོང་བ་ལ་ཡིན་ན་ཁ་ཅིག་ལ་ཡོད་ས་མ་རེད་ལས། འགག་ཚར་རེད་གོ། དེ་ནས་དཔེ་ཆ་ཅིག་བཞག་ན། དེ་ནས་ཞིང་ནང་ཕེབས་ནས་ལས་ཁ་ཉིན། དེ་ནས་ནས་མ་བརྔས་གོང་ལས་སྙེ་མ་མང་པོ་ཤར་བསྡད་ལི་དེ་ད་ལྟ་ག་ཅིག་ལ་ཡོད་ཨེ་རེད་མི་རེད་ཟེར་འོང་ན་ག་ཅིག་ལ་མི་འདུག་ལ། ཁོ་རང་འགག་གཏན་མེད་རེད། ད་དེ་བཟུང་དུས། དེ་ནས་ཁ་སང་ཕན་ཆད་དེ་རིང་སྔ་དྲོ་ཕན་ཆད་ཟེར་ནས་མདོར་ན། འདས་པའི་དུས་ཀྱི་སྣང་བ་ཡོངས་སུ་རྫོགས་པ་དེ་དང་མདང་གི་རྨི་ལམ་གྱི་སྣང་བ་གཉིས་ཀྱི་བར་ལ་ཁྱད་འདྲ་ས་ཅི་ཡོད་རེད། མི་འདྲ་ས་ཅི་ཡོད་རེད། འདྲ་ས་ནི། ད་ལྟ་དྲན་རྒྱུ་ཡོད་པ་དེ་འདྲ་འདྲ་ཟེར་གྱི་ཡོད་རེད། འདས་པའི་དུས་ཀྱི་སྣང་བ་ཡོངས་སུ་རྫོགས་པ་དེ་དང་མདང་གི་རྨི་ལམ་གཉིས་དེ་ད་ལྟ་དངོས་པོ་རྫས་སུ་གྲུབ་པ་ཅིག་མེད་ལུགས་དེ་གཅིག་པ་གཅིག་རྐྱང་རེད་དེ། སྣང་འོང་རྒྱུ་དེ་ཅི་ལ་སྣང་འོང་ལེ་རེད་ཟེར་ན་རྐྱེན་གྱི་དབང་གིས་སྣང་འོང་ཡིན་ལུགས་དེ་འདྲ་འདྲ་རེད་དེ། སྣང་རྫས་ཀྱི་རྐྱེན་དེ་ཕར་མེད་ཚར་དུས་ལས་ད་ལྟ་གཏན་ནས་ཁོ་རང་ག་ཅིག་ལ་ལྷག་མེད་ལུགས་དེ་གཅིག་པ་གཅིག་རྐྱང་རེད་ཚར་ལེ་རེད་དུས་ལས། དེ་ནི་འདས་པའི་གི་ཆོས་དེ་དེ་འདྲ་རེད་དེ། དེ་ཁོ་རང་འདས་པའི་དུས་ཀྱི་སྣང་བ་ཙམ་ཟེར་ནི་དེ་དང་འདས་པའི་དུས་ཀྱི་སྣང་བ་བདེན་པ་ཟེར་ཁ་ཁ་སྣེ་གཅིག་བཤད་དགོས་མ་ཁོ་རང་། མདོ་རྡོག་རྡོག་དེ་ནས་ཁ་སང་ ཕན་ཆད་འདས་པའི་དུས་ཀྱི་ཡུལ་ཅན་གྱི་སྣང་ཡོངས་རྫོགས་པ་དེ། སྣང་ཙམ་དུ་ཡང་གོ་གི་ལྷག་ཡོད་མ་རེད་ལ། བདེན་པ་དེ་ཡང་ལྷག་ཡོད་མ་རེད། མདོར་ན་དེའི་དེ་དུས་ཀྱི་ཡུལ་ཅན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ད་ལྟ་གྲིབ་གཟུགས་ཙམ་ཞིག་ཀྱང་ལྷག་ཡོད་མ་རེད། འགག་ཚར་ལ། དེ་ནས་མ་འོངས་པ་ཟེར་རྒྱུ་དེ་སང་ཉིན་ཡང་མིན་ན་ཕ་རོལ་གྱི་དབྱར་ཁ་གི་དུས་ཀྱི་སྣང་བ་དང་དེ་མཐོང་འདོད་པའི་ཡུལ་ཅན་གྱི་བློ། དེ་ནས་དེའི་ལོ་རྗེས་མ་དང་དེའི་རྗེས་མ་དང་ལོ་10་གི་རྗེས་དང་20་གི་རྗེས་དང་30་གི་རྗེས་དང་ལོ་100་ཡི་རྗེས་དང་དུས་རབས་22་པ་ཆེ་ཡོང་ཚེ་ཡོང་དུས་ཟེར་ཁ་སོང་། དེ་དུས་ཅི་ཞིག་འགའ་རེ་འགྲོ་ལེ་རེད་ཟེར་ནས་བསམ་བློ་འགའ་གཏོང་བསམ་བློ་འགའ་གཏོང་བསམ་བློ་འགའ་གཏོང་དུས་འདི་ཀྱི་བཟོ་འདི་ལ་ཡིན་ན་ནི། རྨི་ལམ་རྨི་ལམ་འདྲ་རེད་ནས་རྟོག་པ་གི་ངོ་དེ་ནང་ལ་དེ་དོན་སྤྱི་ཆུང་ཆུང་ཤར་ཡོང་རེད་ཁོ་རང་། མ་འོངས་པའི་ཆོས་དེ་ཚོ་ཚང་མ་གོ་རིམ་འདྲ་ཡོད་འདུག་ཅན་གྱི་ཟེར་ནས་འདྲ་མི་འདྲ་སྣ་ཚོགས་བཟོ་ཅི་ཟེར་ནས་རྟོག་པ་ལ་མི་རེ་རེ་ལ་ཆ་ལུགས་འདྲ་མི་འདྲ་བཟོ་ནས་དེ་ནས་མ་འོངས་པའི་གི་སྣང་བ་དེ་དེ་ནས་ཆ་ཆ་ཡོང་རེད་ཁོ་རང་ཅི་བཟོ་ནས། རེད་དེ། རྟོག་པ་དེ་ལ་ཆ་འདུག་ཅི་དེ་ལས་གཞན་དུ་གྱུར་པ་མ་འོངས་པའི་ཆོས་ཟེར་འདུག་ཅི་ཅན་གྱི་ག་ཤེད་དངོས་པོ་ཅིག་ལ་གྲུབ་ཡོད་ས་རེད་མི་རེད་ད་འདི་བསམ་བློ་ལོག་ནས་དེ་འདྲ་ཅིག་བཏང་ལེ་ཡིན་ན་དེ་གྲུབ་འོང་གི་ཅུང་ཟད་ཙམ་ཞིག་ཡོད་མ་རེད་ལེ། དེ་དེ་འདྲ་བཟོས་ནས་འདས་མ་འོངས་གཉིས་ཀྱི་ཆོས་དེ་རྨི་ལམ་བཞིན་དུ་ཡིན་པའི་གོ་བ་དེ་ངོ་མ་ཁོ་ཐག་ཆོད་ཤག་ཤག་ཅིག་བྱུང་ན། དེ་ནས་བྱུང་ན་ཟེར་ན་ད་དེ་བྱུང་འོས་པ་འདྲ་ཅིག་ཡོད་རེད། བྱུང་སླ་མོ་འདྲ་ཅིག་འབྱུང་དེའི་ཐག་ཆོད་སླ་མོ་འདྲ་ཅིག་ཡིན་སོང་སོང་འདྲ་ཅིག་འདུག་ལེ། དེ་ནས་དེ་ཐག་ཆོད་འགྲོ་བའི་དབང་དུ་བཏང་ན་ཆོད་ཚར་དུས་ད་གལ་སྲིད་ཡོད་ན་ཡོད་འོས་པ་འདྲ་དེ་ད་ལྟ་སྣང་བཞིན་པའི་གི་སྣང་བ་འདི་ཚོ་ཡིན་དགོས་ལེ་རེད་དེ། དེ་འདི་ལས་ད་བསམ་བློ་གཏོང་སྣ་ཚོགས་བཟོ་ཆོག་ཟེར། བསམ་བློ་གཏོང་ཡག་ཤོས་གཅིག་དེ་འདི་ཡིན་ས་རེད་བསམ་འདུག་དཔེར་ན་འདི་སྣང་བ་རང་བཞིན་མེད་པའི་ཚུལ་དེ་ད་ལྟ་ང་ཚོ་ལ་སྣང་བཞིན་པའི་གི་སྣང་བ་འདི་སྐད་ཅིག་གཉིས་པའི་དུས་སུ་འདས་པ་རེད་ཚར་ལེ་རེད། དེ་དུས་གཏན་མེད་རེད་ཁོ་མོ། དེ་ནས་དེ་ཡིན་དུས་དེ་ད་ལྟ་ཁོ་རང་སྣང་བཞིན་པ་དེ་སྐད་ཅིག་གཉིས་པའི་དུས་སུ་གཏན་མེད་རེད་ཡར་འགྲོ་རྒྱུ་ཅན་གྱི་ཆོས་ཅིག་ཡིན་དུས་དེ་ད་ལྟ་བདེན་པ་རེད་ཚད་གྲུབ་རེད་ཟེར་ན། ཁ་རུ་མིང་ཙམ་བཏགས་ན་དེ་རེད་མི་འདུག་དེ་ནས་ད་ལྟ་རྐྱེན་ལ་དེ་སྣང་བ་ཙམ་རེད་འདུག་ལེ། སྣང་རྫས་ཀྱི་རྐྱེན་དེ་ཕར་མེད་ལེ་འདྲ་ཅིག་རེད་ཚར་འདུག་ལེ། ད་ལྟ་དཔེར་ན་འདས་པའི་སྣང་བ་དེ་གར་སོང་ཆ་མེད་ཡིན་པ་བཞིན་དུ་ད་ལྟའི་སྣང་བ་དེ་ཆུ་ཚོད་གཅིག་རྗེས་ལ་གར་སོང་ཆ་མེད་ཟེར་མི་འདྲ་ཡོད་ཅན་གྱི་སྣང་བ་ཚང་མ་དེ་འདྲ་རེད་ཚར་འདུག་ལེ། དུས་གསུམ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་རྨི་ལམ་དང་གཅིག་པ་གཅིག་རྐྱང་རེད་ཚར་ལེ། དེ་བཟུང་སྟེ་བདེན་པར་གྲུབ་པ་སྐད་ཅིག་ཀྱང་མི་འདུག་སྙམ་དུ་ཐག་རྦད་ཀྱིས་བཅད་གསུངས་ཏེ་དུས་གསུམ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་ད་ཁོ། དཔེ་ཆ་ཅིག་དགོས་ན་འདི་ལྷ་ཁང་ནང་ན་ལ་ཁྱི་འདུག་མི་འདུག་ད་ཁྱི་ལྐོག་གི་སླེབས་འོང་ག་ཟེར་ན། ལྷ་ཁང་འདི་ནང་ལ་ཁྱི་ལྷག་སོང་ན་རེད་ལེ་མ་རེད་དགོས་དྲན་ནས་འདི་ཕུ་ལ་ད་མདའ་ལ་ད་ལྟ་ལྟ་གི་བཟོ་ནས་ཁོ་ལྷ་ཁང་ཚང་མ་ད་དེ་བཟོ་ཚར་འདུག་ལེ། ཨོ་ད་འདི་ལྷ་ཁང་འདི་སྲུང་ན་མ་སྲུང་ན། ཁྱི་རྡོག་པོ་གཅིག་ཁྱི་ཁེ་རུ་མ་གཅིག་ལྷག་ཡོད་མ་རེད་དྲན། ང་རང་བློ་ཐག་ཁྲིག་གེ་ཆོད་འགྲོ་རྒྱུ་ཅིག་ཡོད་རེད་ལེ། ད་དཔེ་དེ་འདྲ་ཅིག་དགོས་ལེ་རེད། ད་རེས་དང་པོ་འདི་གི་སྐབས་དེ་ནང་ལ། དུས་གསུམ་གྱིས་བསྡུས་པའི་ཡུལ་དང་ཡུལ་ཅན་གྱི་ཤེས་བྱའི་སྣང་བ་ཡོད་ད་ཚད་ཚང་མ་ཡོངས་སུ་རྫོགས་པ་དེ། ཨེ་འདུག་མི་འདུག་ཨེ་རྙེད་མི་རྙེད་བལྟས་ནས་ཉུག་ཡག་ཉུག་གེ་རྩད་བཅད་ཡག་བཅད་གེ། དེ་འདྲ་ཅིག་བཟོ་འོང་འདུག་དེ་ཁ་རུ། དེ་ནས་རིག་པའི་ངོ་ལ་རྙེད་འོང་རྒྱུ་སེམས་ཅན་གྱི། དེ་ནས་ཆ་ཤས་ཙམ་ཞིག་ཀྱང་ཡོད་མ་མྱོང་བ་ཅིག་བྱས་ནས་དེ་ནས་ཐག་ཏུ་ཆོད་དགོས་ནས་དེ་བཟོ་འོང་དུས་ལས་དེ་ཐོས་བསམ་གྱིས་དྲངས་པའི་ངེས་ཤེས་ཟེར་ནས་དེ་རེད་དེ་རེད་དེ་ལས་དེ་ན་བདེན་པར་གྲུབ་པ་སྐད་ཅིག་ཀྱང་མི་འདུག་སྙམ་དུ་ཐག་རྦད་ཀྱིས་བཅད་དེ་གསུངས་རེད། འདི་ལྟར་དབུ་མ་ཐལ་རང་གཉིས་ཀྱི་བཤད་སྟངས་ཟེར་མི་འགྲོ་དང་འདི་ཚོ་གི་སྐབས་དེ་ན་ལ་རྣམ་གཞག་བཟུང་དུ་ཉམས་པའི་ཉོབ་པ་དེ་འདྲ་མང་པོ་ཅིག་བཟོ་ལེ་རེད་དེ། ད་དོན་དག་རྡོག་རྡོག་ཡིན་རྒྱུ་དེ། འདི་རྟགས་གཏན་ལ་དབབ་པའི་སྐབས་དེ་ན་ལ་རིགས་པས་མི་བཀག་རྒྱུ་ཅིག་ལོག་ཚར་འདུག་སོང་དེ་ལ་དབུ་མའི་རྟགས་རྟོགས་ཐབས་ཡོད་མ་རེད། དེ་བཟུང་དུས་ལས། དབུ་མའི་རྟགས་རྟོགས་ཟིན་པའི་གི་གང་ཟག་དེ་ནས་སོ་སོ་སྐྱེ་བོ་ཡིན་ན་རེད། དེ་མ་ཡིན་པ་འཕགས་པའི་གི་རྗེས་ཐོབ་ཀྱི་སྐབས་ལ་ཡིན་ན་རེད་དེ། སྒྱུ་མ་ལྟ་བུའི་གི་སྣང་བ་དེ་གི་སྟེང་དུ་ན་ལ་བསོད་ནམས་ཚོགས་བསགས་བཟོ་སྟངས་དང་སྙིང་རྗེ་སྒོམ་སྟངས་དང་སེམས་བསྐྱེད་སྒོམ་སྟངས་ལ་སོགས་པའི་རིམ་པ་དེ་འདྲ་ཅིག་གསུངས་ལེ་རེད་དེ། དེ་གི་འོང་སྟངས་ཀྱི་རིམ་པ་དེ་དེ་རིགས་པས་མ་བཀག་པ་མ་རེད་ལ་རིགས་པས་ཚུར་སྒྲུབ་པ་ཡང་མ་རེད། དེ་ནས་དེ་ཡིན་དུས་ལ་དེ་གི་ཐོག་ཏུ་ན་ལ་དཔེ་ཡག་ཡག་ཤོས་འདུག་སྟེ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་དེ་རེད་དེ་རེད་དེ་ལས། ད་ལྟ་རྟགས་ཐོས་བསམ་གྱིས་གཏན་ལ་དབབ་ནས་འདི་དབུ་མའི་རྟགས་དེ་གཏན་ལ་དབབ་འོང་དུས་དཔེ་ག་འདྲ་ཅིག་རེད་དེ་ཡོད་ལ་རེད་ཟེར་ན། མདུན་གྱི་ཤིང་འདི་མེ་ལ་བསྲེགས་འོང་དུས་ལས། ལྷག་མ་ཅུང་ཟད་ཙམ་ཞིག་ཀྱང་མ་ལུས་པ་བྱས་ནས་མེ་ལ་བསྲེག་ག་དྲན་ནས་ཅིག་བསྲེག་ག་ལས་ཡིན་ན། ཐལ་བ་དེ། ཁོ་རང་ཤུགས་ཀྱིས་དེ་ནང་ལྷག་འོང་རྒྱུ་ཅན་གྱི་རེད་ཡོད་ལ་རེད་གསུངས་དེ་རེད། དེ་ནས། དེ་རེད་མ་གཏོགས་པ། ངས་ཤིང་འདི་ལ་མེ་བརྒྱབ་འོང་དུས། ཐལ་བ་དེ་བསྲེག་མི་ཉན། ཚིག་མི་ཉན་མིན་ཟེར་ང་ལ་ཐལ་བ་དེ་ཁོ་ལ་རེད། དེ་ནས་ཤིང་དེ་བསྲེག་དགོས་དོ་དྲན་ནས་བསྲེག་དགོས་ན། གཏན་ནས་བསྲེག་ཤེས་མ་རེད་གསུངས་དེ་བསྲེག་རྒྱུ་མ་རེད་གསུངས་དེ་བསྲེག་ག་སྲིད། མེ་གིས་མི་བསྲེག་འདུག་ཅིག་དེ་ན་བཞག་དགོས་དྲན་ཅིག་བཞག་འོང་བས་ཟེར་ན་ཤིང་དེ་ལྷག་འོང་འདུག་དེ་མ་གཏོགས་པ། དེ་ཐལ་བ་ཅིག་བཞག་ཤེས་ལ་མ་རེད་གསུངས་དེ་དེ་ངོ་མ་ཡིན་ས་རེད་དེ། དེ་བཟུང་སྟེ་ད་ལྟ་ངེད་ཚོ། འདི་མཐར་འཛིན་གྱི་རྣམ་རྟོག་འདི་ཚོ་ཚང་མ་དེ་ཅིག་དགག་དགོས་དུས་ལས། དེ་དགག་ཟེར་ས་དེ་ན་ལ་ཅིག་ཐུག་འོང་དུས་ལས། ཚོགས་དྲུག་གི་ཤེས་པ་ལ་སྣང་འདུག་དུས་ཀྱི་དུས་གསུམ་གྱི་ཡུལ་དང་ཡུལ་ཅན་གྱི་སྣང་བ་ཡོངས་སུ་རྫོགས་པ་དེ། ད་ མ་བཀག་རྒྱུ་གི་ཆོས། རིགས་པ་གིས་ཤེས་མ་ཐུབ་ལས་ཀྱི་རྡོ་རྗེ་ཟེར་མི་གི་གཏན་ཚིགས་ཀྱི་ཆ་ཤས་རེད།